དེ་དངོས་གཞི་དེ་རེད་བ། འོ་དེ་དངོས་གཞི་ད་ལྟ་དངོས་གཞི་དེ་རེད་བ། འོ་དེ་འདི་དེ་གཉིས་པ་འདི་ནས་རེད་བ། འོ་དེ་འདི་ལུས་དེ་ལྟ་བུའི་གང་ཟག་དེས་ཀྱང་རང་གི་ལུས་ངག་ཡིད་གསུམ་ཅི་ཕྱིར་རྡོ་རྗེ་རྣལ་འབྱོར་མའི་སྐུ་གསུང་ཐུགས་སུ་གདོད་མ་ནས་གྲུབ་པ་དེ་ཡིས་ཕྱི་ཡི་རྣལ་འབྱོར་མ་བསྟེན་ཚུལ། ནང་གི་རྣལ་འབྱོར་མ་བསྐྱེད་ཚུལ། གསང་བའི་རྣལ་འབྱོར་མ་གསལ་འདེབས་ཚུལ་གྱི་སྒོ་ནས་ངོ་སྤྲོད་པའི་ཕྱིར། ལུགས་འདིའི་མཚན་རྟགས་རོ་ཡི་དཀྱིལ་འཁོར་དབང་བཞི་བྱིན་རླབས་ཀྱི་ཚུལ་ཉམས་སུ་ལེན་པར་དགོས་པའོ། དེ་རེད། དེ་ག་རེ་ཟེར་ན་རང་གི་ལུས་ངག་ཡིད་གསུམ་ལ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གདོད་མ་ནས་ཡོད་ཟེར། གདོད་མ་ནས་དང་པོ་ནས་ཡོད་ཟེར་བ་རེད། འོ་ཡ། འདི་ག་རེ་ཟེར་ན་དང་པོ་ནས་ནི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་སྐུ་དང་གསུང་དང་ཐུགས་ང་རང་ཚོ་ལ་ཡོད་མ་རེད་བ། དངོས་གནས་ད་དེ་གི་རྒྱུ་དེ་ཡོད་རེད་ཟེར། རྒྱུ་ཐུན་མོང་མ་ཡིན་པ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་སྐུ་འགྲོ་ཡག་གི་རྒྱུ་དེ་དང་། གསུང་འགྲོ་ཡག་གི་རྒྱུ། ཐུགས་འགྲོ་ཡག་རྒྱུ་དེ་ཡོད་རེད། དེ་ག་རེ་རེད་ཟེར་ན་ད་ཅི་ངས་བཤད་སོང་། ང་རང་ཚོ་སྐྱེ་བ་ཤི་འགྲོ་དུས། སྐྱེ་བ་ལེན་དུས་ནས་རྣམ་ཤེས་ཞེས་སོགས་དེ། ཤིན་ཏུ་ཕྲ་བའི་རླུང་སེམས་ཟེར་མཁན་ཅིག་ཡོད་རེད། རེད། ཤིན་ཏུ་ཕྲ་བའི་རླུང་ལ་སེམས། འོ་དེ་ཁུག་དགོས་རེད་ད། ཤིན་ཏུ་ཕྲ་བའི་རླུང་སེམས་ཟེར་མཁན་དེ་ག་རེ་ཟེར་ན། སེམས་གཏད་དུ་ཧ་གོ་རེད་བ། ད་ནི་ང་རང་ཚོ་བློ་ཟེར་ནའི་འདྲ། སེམས་ཟེར་ནའི་འདྲ། སེམས་དང་ཡིད་དང་རྣམ་ཤེས་གསུམ་དོན་གཅིག་སེམས་དེ་རེད་བ། སེམས། འོ་ད་སེམས་ཟེར་ནའི་འདྲ། ཤེས་པ་རེད་བ། ཤེས་པ་དེ། འོ་ཤེས་པ་དེ་ལ་ཕྲ་རགས་མང་པོ་ཡོད་རེད། ང་རང་ཚོ་ད་ལྟ་གི་སྔོན་པོ་དང་སེར་པོ་དམར་པོ་མི་ངོ་ཤེས་ཡ་དེ་ཤེས་པ་དེ་ག་རེ་ཟེར་ན་ཤེས་པ་རགས་པ་རེད། ཤི་འགྲོ་དུས་དེ་ཚོ་དྲན་ཡ་ཡོད་མ་རེད། ཤི་འགྲོ་དུས། འོ་དེ་ཚོ་གང་ག་འགག་ནས་དེ་བྱེད་པ་རེད། དེ་འགག་འོང་དུས་ཤིན་ཏུ་ཕྲ་བའི་རླུང་སེམས་ཟེར་མཁན་དེ་མངོན་དུ་བྱས་ཡོང་གི་རེད། ད་ལྟ་ལས་ཀ་བྱེད་ཀྱི་ཡོད་མ་རེད། ཡུན་འཛིན་གྱི་ཡོད་མ་རེད། དེ་དང་དེ་འདྲའི་ཤིན་ཏུ་ཕྲ་བའི་རླུང་དེ། ཡུལ་འཛིན་པའི་ཆ་ལ་སེམས་སུ་བཏགས། ཡུལ་ལ་ཕར་འགྲོ་ཡའི་བྱ་བ་དེ་ལ་རླུང་སུ་བཏགས། འདི་ཕར་འགྲོ་འགྲོ་གི་རེད། དཔེར་ན་ང་རང་ཚོ་ཕ་ཡུལ་དྲན་དུས་ལྷ་ས་ལ་དྲན་གྱི་རེད། ལྷ་ས་དྲན་ཡོང་དུས་སེམས་དེ་འདི་འདྲ་འགྲོ་གི་ཡོད་རེད་བ། ལྷ་སར་ཕར་འགྲོ་ལྷ་ས་དྲན་གྱི་རེད། ལྷ་ས་མཐོང་ཡག་ཆེད་དུ་སེམས་ལ་བཞག་ཁོ་ལྷ་ས་ཕར་འགྲོ་ཡག་གི་ཆེད་དུ་ལ་རླུང་སུ་བཏགས་དགོས། རླུང་གིས་འགྲོ། དཔེར་ན་རླུང་དེ་རྟ་འདྲ་བོ་བྱས། སེམས་དེ་མི་འདྲ་བོ་བྱས། རྟ་གཞན་དེ་ནི་འགྲོ་དགོས་ན་ཡིན། དེ་དེ་དང་། དེ་ནས་རླུང་སེམས་གཉིས་པོ་དེ། རླུང་དེ་ལ་དེ་ནི་སངས་རྒྱས་སྐུ་འགྲུབ་དགོས་རེད། ཁོ་ངོ་བོ་གཅིག་བྱས་མི་རྟག་ནི་ངོ་བོ་གཅིག་ཡིན་ཟེར་བ་ནང་བཞིན། བྱས་པ་དང་མི་རྟག་པ་ནི་ངོ་བོ་གཅིག་རེད་བ། བྱས་པ་འདི་རེད། མི་རྟག་པ་འདི་རེད་ཟེར་བ་ཞིག་བཤད་ཡ་ཡོད་མ་རེད་ཁོ། འདུག་ག་རྒྱུ་རྐྱེན་ལ་བྱས་པ་ལ་བརྟེན་ནས་བྱས་པ་ཟེར་བ་རེད། ཁོ་སྐད་ཅིག་ནས་འཇིག་པ་ཆགས་ན་མི་རྟག་པ་ཟེར་གྱི་རེད་བ། བུམ་པ་རེད་བ། བུམ་པ་དེ་མི་རྟག་པ་རེད། བྱས་པ་རེད་བ། དེ་ག་ནང་ད་ང་ཚོ་སེམས་དེ་སེམས་པ་དེ་ངོ་བོ་གཅིག་རེད། ངོ་བོ་གཅིག་རེད། བྱས་པའི་ངོ་བོ་དང་མི་རྟག་པའི་ངོ་བོ་གཅིག་རེད་བ། ལྡོག་པ་ཐ་དད་རེད། དེ་དང་ག་རེ་ལྡོག་པ་ཟེར། གཅིག་རྒྱུ་རྐྱེན་བྱས་པ་ལ་བརྟེན་ནས་བྱས་པ་ཟེར་གྱི་རེད། གཅིག་སྐད་ཅིག་མ་སྐད་ཅིག་གིས་འཇིག་པ་ཟེར། འཇིག་པ་ཟེར་མི་རྟག་པ་ཟེར་གྱི་རེད་བ། དེ་ག་ནང་དུ་སེམས་ཀྱི་ཡུལ་འཛིན་པའི་ཆ་ནས་སེམས་སུ་བཏགས། ཡུལ་ལ་ཕར་འཇུག་པའི་བྱ་བ་བྱེད་པའི་ཆ་ནས་རླུང་སུ་བཏགས། དེ་ནི་ངོ་བོ་གཅིག་སེམས་རེད། ད་རླུང་དེ་འགྲོ་བའི་ཆ་དེ་རླུང་ཡོད་རེད། རླུང་ཤིན་ཏུ་ཕྲ་བའི་རླུང་ཕྲ་མོ་ཟེར་གྱི་རེད། དེ་ཡོད། རླུང་འོད་གསལ་ལྔ་པོ། འོད་གསལ་ལྔ་ཡོད་མཁན་ཅིག་ཡོད་རེད་ཟེར། འོ་དེ་སངས་རྒྱས་སྐུ་འགྲུབ་ཡག་གི་རྒྱུ་ཐུན་མོང་མ་ཡིན་པ་དེ་རེད། ང་རང་ཚོ་ཡོད་རེད་དེ། ཡོད་པ་རེད། དེ་ཤིན་ཏུ་ཕྲ་བའི་ལུས་ཕྲ་མོ་དེ་རེད། འོ་དེ་རྗེ་བཙུན་རྡོ་རྗེ་རྣལ་འབྱོར་སྐུ་འགྲུབ་ཡག་དེ་ང་རང་ཚོ་ཡོད་རེད་བ། དེ་ཡོད་ཡག་དེ་དེ་ནི་དབང་མཁའ་སྤྱོད་ཕྱི་ནང་གསང་མཁའ་སྤྱོད་མ་དེ་ནི་ངོ་སྤྲད་པའི་སྒོ་ནས་ཁ་སང་དབང་གནང་སྟེ་དེ་གི་བྱིན་རླབས་བྱིན་གྱིས་བརླབས་ཡོད་རེད་ཟེར་བ་རེད། དེ་བྱིན་གྱིས་བརླབས་པ་ལ་བརྟེན་ནས་དེ་ནི་ད་བྱིན་གྱིས་བརླབས་ཟེར་དེ་ཧ་མ་གོ་ན་འདི་རེད། དཔེར་ན་རང་བཞིན་གནས་རིགས་ཟེར་མཁན་ཅིག་ཡོད་རེད་བ། སེམས་ཙམ་པ་དེ་ནི་སུས་བཏབ་མ་བཏབ། སུས་བཏབ་ནི་རྒྱལ་གྱི་རིགས་སོ། སུས་བཏབ་ཟེར་མཁན་དེ་དབང་གི་ནང་ནས་བྱིན་གྱིས་བརླབས་ནས་སུས་བཏབ་ཟེར་གྱི་རེད་ད། ཕྲ་མོ་དེ་ཡོད་པ་རེད་བ། དེ་ལས་བཏབ་ནས། འོ་དེ། དེ་བྱས་དེ་ཡོད་རེད། དེ་གི་དེ་ནས་རླུང་དེ་གི་མདངས་རང་མདངས། རང་མདངས་དེ་ཨ་ཡོད་རེད་ཨ། ང་རང་ཚོ་འདི་རེད་བ། ཨ་ནི་ཡིག་འབྲུ་ཀུན་གྱི་མཆོག་ཟེར་འདུག་བ། འདི་མའི་ཚིག་བྱས་ན་ཨ་ནི་ཡིག་འབྲུ་ཀུན་གྱི་མཆོག་བརྗོད་པ་ཀུན་གྱི་རྒྱུ་ཡི་མཆོག་ཟེར་མཁན་རེད་འདུག་ཟེར། ཁོ་ནི་འགྱུར་བ་སྐྱེ་བ་མེད་ཟེར་གི་རེད། ག་རེ་ཟེར་ན་དེ་ཨ་དེ་ག་རེ་བཞག་དགོས་རེད་ཟེར་ན་ཡི་གེ་ཨ་དེ་ང་རང་ཚོ་ཀ་ཁ་ག་ང་ནས་ཨ་དེ་བཞག་མ་རེད། ག་རེ་ཟེར་ན་རླུང་གི་རང་མདངས། ཤིན་ཏུ་ཕྲ་བའི་རླུང་གི་མདངས་དེ་ཨ་ཡི་མདངས་ཟེར་བ་རེད། ཨ་ཟེར་སྒྲ་ཡོད་དེ། མདངས་དེ་ཡོད་རེད། འོ་ཡ་ཨ། འོ་ཡ། དེ་ཁོང་ནས་འབྱུང་བ་སྐྱེ་བ་མེད། སྐྱེ་བ་མེད་ཟེར་མི་རྟག་པ་རྟག་པ་ཡིན་ས་མ་རེད། བརྗོད་པ་གཅིག་སྤྱོད་པ་གཅིག་རྐྱེན་ལས་བྱུང་བ་སྐྱེ་བ་མ་རེད་ཟེར། ད་ལྟ་ཡོང་དགོས་ཡ་རེད་ཡ། ཀ་དང་ཡི་གེ་གི་རྒྱུ་དེ་བྱེད་པ་གཅིག་རྐྱེན་ལས་བྱུང་དགོས་རེད་བ། དེ་ལ་ཕྲད་ཡོད་མ་རེད། དེ་མ་ཕྲད་པས་ན་སྐྱེ་བ་མེད་པ་རེད། དེ་མ་སྐྱེས་པ་རེད་ཟེར། རེད་བ། ཨ་ནི་ཡིག་འབྲུ་ཀུན་གྱི་མཆོག་ཟེར། ཡིག་འབྲུ་ཀུན་གྱི་མཆོག་དེ་ག་རེ་ཟེར་ཤིན་ཏུ་ཕྲ་བའི་རླུང་གི་མདངས་དེ་ལས་རེད། དེ་ངག་གི་ས་བོན་རེད། སངས་རྒྱས་ཀྱི་གསུང་གི་ས་བོན་ཕྲ་མོ་དེ་རེད། འོ་དེ་ལས་དེ་ནི་ད་ལྟ་ནས་བསྒོམས་ནས་གསོལ་བ་བཏབ་ཡས་ཡོད་རེད། བྱིན་གྱིས་བརླབས་ནས་ཡོད་ཚུལ་ད་ནི་མ་འོངས་པ་ན་གསང་སྔགས་ཡན་ལག་60་འགྲུབ་ཡ་དེ་དེ་གདོད་མ་ནས་ཡོད་རེད་གསུངས་ཏེ། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གི་སྐུ་དེ་ས་རླུང་དེ་རེད་སོང་ཨ། རླུང་དེ་གི་ནང་དེ་གསུང་རེད་སོང་ཨ། གསུང་། ད་སེམས་ཡོད་ར། སེམས་ཕྲ་མོ་དེ་ཆོས་སྐུ་འགྲུབ་ཡ་རེད་བ། ཆོས་སྐུ་དེ་དེ་གདོད་མ་ནས་ཡོད་ར། དེ་ཟེར་དགོས་ར། གདོད་མ་ནས་ཡོད་ཟེར་ཡ་དེ། ཡིན་པས། ད་འདི་ད་ལྟ་དམ་པའི་གསུང་ཡག་དེ་བྱ། ཉམས་མྱོང་ཚད་མ་དེ། བསྟན་བཅོས་དེ་ལ་ཉམས་སུ་ལེན་ནས་དེ་ནི་རྟོགས་པ་ཚད་མ་རྒྱུད་ལ་སྐྱེ་ཡ་དེ་ལ་ཉམས་མྱོང་ཚད་མ་ཟེར། ལྷན་སྐྱེས་ཚད་མ་བཞི་ལྡན་ཟེར་བ་དེ་དེ་རེད། བཞི་ལྡན་ལ་འདི་རུ་དེ་ནི་བོད་གཞུང་། བོད་གཞུང་ག་རེ་ཡོད་ཟེར་ན་བོད་ཀྱི་གཞུང་ལ་རྒྱ་གར་ལ་དེ་ནི་ཡོད་རེད། བོད་གཞུང་རྒྱལ་བ་ལྔ་པ་ཆེན་པོའི་གསུང་། དགེ་བཤེས་ཇོ་བོ་སོགས་སུ། ཡིག་ཆ་ཐམ་པ་གསུངས་ཞེས་ས། དེ་ནི་རྒྱལ་བ་ལྔ་པ་བྱས། གསུངས་ལ། དེ་བཞིན་དེ་ནི་དགེ་བཤེས་ཞལ་ངོ་ཟེར་མཁན་ཅིག་དང་། ཇོ་སོགས་ཟེར་ནས་གསུངས་པ་དེ་གསུངས་ཟེར། གཙོ་ཆེར་ས་སྐྱ་རེད་དེ་ས་སྐྱ་རེད། གཙོ་བོར་དེ་ནི་ངག་དབང་ར། གཙོ་བོ་འདིར་ངག་དབང་གུང་གསུམ་ཟེར། ར་ངག་དབང་གུང་གསུམ་ཟེར། ངག་པ་གདོང་ཟེར་གྱི་ཡོད་རེད། དེ་ནི་གུང་ཐང་བ་དེ་གསུམ་ངག་དབང་བ་དེ་ལ་ད་ཆོས་མང་པོ་ཡོད་རེད། ལྷན་སྐྱེས་ཀྱི་དབང་དང་དུས་ཆེན་གྱི་ཁྲིད། རྒྱ་སྟོན་གྱི་ལུང་ལ་སོགས་པའི་ནང་ཚན་ཆ་ཚང་བ་ནི། ཁུ་བོ་བྲག་གདོང་པས། ཁུ་བོ་བྲག་གདོང་པའི་ལུགས་འཛིན་པ་ཚར་ཆེན་ཆོས་རེད། ཚར་ཆེན། ཚར་ཆེན། ཚར་ཆེན་གསུངས་རེད། དེ་རེད། ཚར་ཆེན་ཆོས་རྗེ་པ་རྡོ་རྗེ་འཆང་གི་རྗེས་འབྲང་ཡིན་ཞིང་། ཚར་ཆེན་གྱི་གསུང་ལ་དེ་ནི་ཐམས་ཅད་མཁྱེན་པ་མཁྱེན་བརྩེ་དབང་ཕྱུག་གིས་ཟིན་བྲིས་མཛད་པའི་མཁའ་སྤྱོད་བགྲོད་པའི་ཉེ་ལམ་ལ་དགོངས་བྱ་དོན་ལ་ཐོས་བསམ་གྱི་སྒྲོ་འདོགས་བཅད་པ་དང་། དཔྱོད་ལྡན་ཉམས་སུ་ལེན་པ་སེམས་འཛིན་གྱི་བྱ་བ་གཉིས་འདྲེས་མ་ཐོབ་པར་བཞུགས་པ། རྗེས་འབྲང་གཞན་གྱིས་སོ་སོར་མ་ཕྱེ་བའི་ནུས་པ་བྱུང་བ་ལ་བརྟེན་ནས་རྗེས་ཕྱོགས་ནི་རེད་བ། དེ་ནི་ཚར་ཆེན་གྱི་གསུང་འདི་ལ་དེ་ནི་སྒྲོ་འདོགས་བཅད་པ་དང་སེམས་འཛིན་གཉིས་ཡོད་ཡིན་པ་རེད། དེ་ཡིན་ན་རྗེས་འབྲང་གི་ཁ་ཅིག་གིས་དེ་ནི་དེ་ཡི་ཁྲིད་ནས་བལྟས་ཏེ་ལོང་བཞག་སྔ་མ་དེ་ཡིན་ན་རྒྱལ་བ་ལྔ་པ་ཆེན་པོ་གིས་དེ་ནས་བས་སོ་སོར་བཅད་ནས། ས་ཆ་སུན་འབྱེད་རྣམས་ཤིང་རྟ་སུན་འབྱེད་ཀྱང་བྱས་ནས་སོ་སོར་བར་འབྱེད་པས་དེ་ནི་བསྟན་བཅོས་མཐོང་ཐོས་སྒྲོན་མེ་ཟེར་མཁན་མཛད་པ་རེད། རྒྱལ་བ་ལྔ་པ་གིས་མཛད་ཡ། དེ་ལྟར་ནའང་ས་དེ་ཕྱིས་ཡིག་ཆ་དེ་ཉིད་གཞིར་བཞག་པས་སོ་སོར་སྨིན་བྱེད་པའི་མན་ངག་དང་ལྡན་པ་ནི། མདོ་སྟོད་གསང་སྔགས་མཁར་གྱི་ཕྱག་བཞེས་འདི་ཙམ་ལས་མ་མཆིས་སོ། མདོ་སྟོད་གསང་སྔགས་མཁར་ཡོད་པ་རེད། དེ་ནང་དེ་སྐབས་འདིར་ཡང་ཁྲིད་ཡིག་མཁའ་སྤྱོད་བགྲོད་པའི་ཉེ་ལམ་དང་། མཐོང་ཆོས་སྒྲོན་མེ་གཉིས་ལ་གཞིར་བཟུང་། ད་ལྟ་དེ་རེད། རྗེ་ས་པཎ་གྱིས་སྡོམ་ཚིག་ལ་སྒྲོ་འདོགས་བཅད་པའི་ས་བཅད་དང་། རྒྱལ་མཆོག་ལྔ་པ་ཆེན་པོའི་སྡོམ་ཚིག་ལ་ས་བཅད་དང་། རྫོགས་རིམ་གྱི་ས་བཅད་བྱས། དེ་ཡི་བསྐྱེད་རིམ་ལ་བདེ་མཆོག་རྩ་རྒྱུད་ལེའུ་10་པ་ལས་བཤད་པའི་དེ་ཉིད་10་ཡི་ཕྱིན་ཀྱང་བརྒྱན་ཏེ་བཤད་པར་བྱའོ་ཞེས་གསུངས་སོ། ད་གསུམ་པ་ཇི་ལྟར་ལེན་པའི་ཚུལ་ལ་ནི། ཕྱི་ཡི་མཁའ་སྤྱོད་གཙོ་བོར་སྒྲུབ་པའི་བསྐྱེད་རིམ་ལ་ནང་གི་མཁའ་སྤྱོད་གཙོ་བོར་སྒྲུབ་པའི་རྫོགས་རིམ་གྱི་རྣལ་འབྱོར། དང་པོ་ལ་གནས་དགོངས་བྱའི་དོན་ལ་ཐོས་བསམ་གྱི་སྒྲོ་འདོགས་བཅད་པ་དང་། བསྐྱེད་རིམ་ཉམས་སུ་ལེན་པའི་སེམས་འཛིན་ནོ། དང་པོ་ནི། ས་པཎ་གྱིས་ཉན་དང་ལྡང་དང་རྣལ་འབྱོར་དང་། ཚད་མེད་རྣལ་འབྱོར་བདག་བློ་ཆེ། འགྲོ་བ་དག་པའི་རྣལ་འབྱོར་དང་། དཔའ་བོ་དཔའ་མོས་བྱིན་གྱིས་བརླབས། ཡང་དོན་ཡོན་ཏན་གཉིས་ཀྱི་ཡིན། བསམ་གྱིས་མི་ཁྱབ་རྣལ་འབྱོར་དང་། སྤྱོད་ལམ་གྱི་ནི་རྣལ་འབྱོར་ཏེ། དེ་ལྟར་རྣལ་འབྱོར་11་གོ། ཞེས་གསུངས་པ་ལྟར་རྣལ་འབྱོར་11་ལས་དང་པོ་ཉལ་བའི་རྣལ་འབྱོར་ནི། དེ་ཡང་རྣལ་འབྱོར་ཉམས་སུ་ལེན་པ་ལ་ལྷན་དུ་ལྡང་དགོས་ལ། དེ་ཡི་འདི་ཞྭ་ལུ་དེ་རེད་བ། ཞྭ་ལུ་ཁྲིད་རེད། དེ་ཞྭ་ལུ་ལུགས་རེད། དེ་རེད་འདུག་ཞྭ་ལུ་རེད་ཡ། དེ་རེད་བ། ད་ལྟ་ཞྭ་ལུ་དེ་རེད་ཡ། རེད་འདུག་བ། དེ་ཡི་ཚུལ་ལ་གང་ཟག་དབང་པོ་རྣོ་བ་གཉིད་ལ་མོས་པ་དེས་རྫོགས་རིམ་དང་དོན་གཉེར་བའི་དོན་དག་གཞན་རྣམས་སྣོད་བཅུད་ཀྱི་ཐམས་ཅད་བསྡུས་ཏེ་བདེ་སྟོང་གི་ཉལ་བར་གསུངས། དབང་པོ་རྨིས་པའམ་སྤྲོས་པ་ལ་མ་དགའ་བ་དེ་བསྐྱེད་རིམ་དུ་གནས་ཡས་དེ་ནི་ལྷ་ཡི་རྣམ་པར་གསལ་བཞིན་དུ་ཉལ་བར་གསུངས་པས་ཕྱི་མོ་ལྟར་བྱས་ལ། ཐོག་མར་གནས་ཁང་ལ་ཐ་མལ་གྱི་སྣང་ཞེན་བཀག་ནས་ངོ་བོ་བདེ་སྟོང་གི་རང་བཞིན་རྣམ་པ་ཆོས་འབྱུང་ཉིས་བརྩེགས་འོད་ཀྱི་རང་བཞིན་ཅན་གྱི་ནང་དུ་སེང་གེའི་ཁྲི་ཡི་སྟེང་དུ་སྣ་ཚོགས་པདྨ་དེ་ཡི་ལྟེ་བར་ཉི་མའི་གདན་ལ་རང་གནས་རྡོ་རྗེ་རྣལ་འབྱོར་མ་རྒྱན་དང་། ལས་དེ་ནི་ང་བོད་ཀྱི་ལྷ་ས་འདི་རེད་མོ། དྲན་ཆེན་གསལ་པོ་གི་རེད། དེ་རེད་ནི་དེ་རྨི་ལམ་འགྲོ། རྨི་ལམ་འགྲོ་དེ་དགའ་སྟོན་ཡལ་འགྲོ་གི་ར། ཡལ་ཐོ་དེ་ང་དུས་དེ་ཡལ་འགྲོ་གི་རེད། དེ་བདེ་ཆེན་དཔེ་བདེ་བ་སླེབས་དུས་ང་རང་ཚོ་དེ་འཁྱམ་པོ་དེ་ཚོ་ཡོད་རེད། དེ་མི་ཤི་བཀོག་མི་ཤི་བཀོག་དགོས་རེད། མི་ཤི་བཀོག་འགྲོ། དེ་འདྲ་ཅིག་བྱས་ནས་མི་ཤི་ལྟེ་བའི་ཕུག་ཏུ་འགྲོ་ཡ་ནི་ག་རེ་ཡིན། མི་ནད་པ་སྐྲངས་ནས། ནད་པ་ནག་པོ་སྐྲངས་ནས་མི་ཚེ་ནང་རེད་ང་། དེ་ང་རང་ལ་བཞག་རོགས་དེ་ཚོ་ཡོད་མ་རེད་ག། ང་རང་ཁེར་མ་ཉལ་རེད། མི་ཚོ་ཚོགས་འགྲོ་དེ་ནི་དེ་ནས་ལྟོ་ཆས་འོང་ཟ་མ་ཐུབ། ནང་ནས་སྡུག་སྡུག་བྱེད། བས་བླངས་དེ་བ་དེ་མ་ཐུབ་དེ་འདྲ་ཞིག་དེ་ནི་མ་ནས་དེ་དེ། དེ་དུས་སྐབས་སུ་གནས་མོ་དེ་ཁྲིད་ཁྲིད་ཡོད་རེད་དེ་ཞེ་དྲག་ཅོག་ཡོད་མ་རེད་དེ་མ་ནས་ངོ་ཤེས་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་དེ། ང་ཚོ་རྩེ་སྨད་རིན་པོ་ཆེ་དེ་ཚོ་དྲན་སོང་དེ་མ་ནས་རེད། ཡང་ན་རྨི་ལམ་ན་རྩེ་སྨད་རིན་པོ་ཆེ་སྐུ་པང་ན་མགོ་བཞག་ནས་ཉལ་ཟེར། དེ་རྩེ་སྨད་རིན་པོ་ཆེ་ང་མགོ་ནས་འདྲེས་ཞིག་ཇི་ལྟར་གཏོང་གི་འདུག་རྨི་ལམ་ན་མགོ་ཚ་དེ་དུས་ནས་ཅི་རེད། ནི་ཡེ་ཟེར་དུས་ནག་ཏུ་དྲན་བཞག་འོ་དེ་སུ་འདྲ་བ་ཟེར་ཚེ་འདི་བླ་མའི་པང་ནས་ག་ཚོད་དེ་འདྲ་སེ་སྒོ་ནས་ཉལ་གི་ཡོད་ན་ཕྱི་ཡི་བར་ཆད་ཡང་ཡོང་གི་ཡོད་མ་རེད། ནང་གི་བར་ཆད་ཡོང་གི་རེད། དེ་ག་ནང་བཞིན་ང་འབའ་སར་བཞག་ནང་ནས་ཚ་ནས་ནང་ནས་ཡང་འདུག་ན་དེ་སྐྱབས་རྗེ་ཟམ་རིན་པོ་ཆེ་ཡང་སྐུ་གནས་ལ་ཉལ་ཡ། དེ་དུས་ཀྱི་སྐྱབས་རྗེ་ཟམ་རིན་པོ་ཆེ་སྐུ་མདོག་དཔེ་རྒྱ་གར་ནང་གི་ནག་པོ་རེད། སྐྱབས་རྗེ་ཁྲི་ནག་རིན་པོ་ཆེ་འདུག་སྐྱབས་རྗེ་ཁྲི་ནག་རིན་པོ་ཆེ་ཁོ་ནི་སྐྱབས་རྗེ་ཁྲི་ནག་རིན་པོ་ཆེ་ཐུགས་ཀ་ལ་ཡར་འཐེན་སོང་ཟམ་རིན་པོ་ཆེ། དེ་སྐྱབས་རྗེ་རིན་པོ་ཆེ་འདུག་ད་སྐྱབས་རྗེ་རིན་པོ་ཆེ་རེད་ཟེར་གི་མེད། ངོ་ཤེས་པ་རང་མི་འདུག་རྒྱ་གར་རོ་ནང་བཞིན་ཅིག་དེ་འདྲ་ཟེར་དེ་ཡང་དེ་ནས་ཕན་ཆད་ང་ཡར་དྲག་སོང་། ཚ་ནུས་དགོས་རེད་སྙིང་ནས་ང་ཨའོ་ཤེས་ཀྱི་རེད་ཟེར་མཁན་རིན་པོ་ཆེ་ཚོ་ང་ཚུར་ལས་ཁྲིད་སོང་དེ་གི་ངོ་ཤེས་ཤེས་གི་འདུག་ཚ་ནུས་ཡང་ལ་ཁྲིད་སོང་ད་ཕ་སྡུག་འདུག་ཟེར་ཨེ་དྲག་དྲག་འོ་དེ་འདྲ་ཟེར་ནས་དཔེ་དང་ཨ་ད་ཕྱི་ནང་གི་ནད་སྡུག་པོ་ཚ་པོ་དེ་ནང་སོང་ན་བླ་མའི་དྲན་སྐུལ་བཞག་ནས་ཉན་ཏེ་གསོལ་བ་བཏབ་ཀྱི་ཡིན་ནོ། དངོས་གནས་དྲང་གནས་ཀྱི་བྱིན་རླབས་འཇུག་ནས་ནད་ཚ་ལས་ཡང་ཕན་གྱི་ཡོད་རེད། ག་རེ་ལས་ཡང་ཕན་གྱི་རེད་བ། ཨ་ག་རེ་ཕན་གྱི་ཡོད་རེད། ད་འོ་དེ་འདྲ་རེད། ཐེངས་འོ་ནད་བཞག་ནད་ཤོག་ཟེར་དེ་རེད། ང་རང་ཚོ་ཞིག་ང་ཞེ་དྲག་གསོལ་བ་བཏབ་དགོངས་དེ་འདྲ་དེ་བྱེད་ཐུབ་མ་སོང་། ཡིན་ནའང་དེ་དུས་ཀ་དྲན་ཙམ་བྱས་སོང་། ཞེ་དྲག་ནང་ང་དུས་བླ་མ་མ་གཏོགས་དྲན་ཡ་ཡོད་མ་རེད། རྒྱ་གར་ལ་ངོ་ཤེས་པ་ཡོད་མ་རེད། སྤུན་ཀྱག་ཡོད་མ་རེད། གང་ཡང་ཡོད་མ་རེད། དེ་ནི་མི་ལ་བློ་སྐྱེ་ས་ཡོད་མ་རེད། ད་བླ་མ་དྲན་ཡ་མ་གཏོགས་དྲན་ཡ་ཅི་ཡོད་མི་འདུག་དེ་ནི་མི་ཚོ་ཨ་ད་ཁོ་ཤི་ད་ཤི་ས་རེད་ཟེར་ཤེས་ཀྱི་འདུག་ཁ་ཤས་ཁྱོད་ང་སྒུག་གི་འདུག་ཁོ། དེ་ཡང་ད་ང་ཤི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 ་ཀྱི་ཡིན་པ་རེད་བསམ། དེ་ནི་བླ་མ་དེ་ཚོ་ས་ལེ་ལེ་དྲན་དྲན་སོང་། དེ་འདི་བ་གཉིད་ཁུག་ཀྱང་གཉིད་ཁུག་དུས་ཨོ་དེ་འདྲའི་རྨི་ལམ་བཏང་ཡོད། དེ་སང་ལས་ཡ་ཟེར་གི་དེ་ཚ་བ་ཚ་ནུས་ཀྱི་ཡོད་ཟེར་རོ། ཡ་དྲག་རེད། ལམ་སང་དྲན་ནས་ཨོ་དེ་འདྲ་ས་དེ་གཉིད་བྱས་ནས་ང་ཨོ་དེ་སུ་འདྲ་མ་དེ་སུ་འདྲ་མ་རེད་ད། ཨོ་དེ་འདྲ་ཟེར་ནས་ཤོག་ཟེར་ཡོད་རེད་དེ། རྣལ་འབྱོར་རེད་སོང་། རྩ་བའི་བླ་མ་རྗེ་བཙུན་ཆེ་རྣམ་པ་ནི་ན་རེ་ཟེར་དེ་དེ་ད་ལྟ་ནས་དགོངས་ཀྱི་ཡིན་ན། ཤི་ཁ་ལ་ཁ་དེ་འདྲ་ཞིག་དགོངས་སོང་། དེ་དྲན་སོང་ན་ཤི་ཁ་ལ་ཁ་དངོས་གནས་དྲང་གནས་བླ་མ་སུ་ཡོང་གི་རེད་བ། ཕྱིན་ནི་ཕྱིན་གི་རེད། དེ་ནི་རང་དེ་གསོལ་བ་བཏབ་ཡོད་རེད། དེ་རྨི་ལམ་རྨི་ཡོང་ནང་བཞིན་བྱས་ནས་དེ་ཤི་དགོས་རེད་བ། དེ་ནི་ངན་སོང་འགྲོ་གི་མ་རེད། དེ་མ་བྱས་བྱས་དེ། གཞན་དེ་འདྲ་དྲན་ད་ལྟ་ནས་གོམས་དགོས་རེད་མ་གཏོགས། རྨི་ལམ་ནང་དེ་འདྲ་བཏང་ཐུབ་པ་ཡག་པོ་བྱུང་ཡོང་ན་དེ་ནི་ཤི་ཁ་ལ་ཁ་ཡོང་གི་རེད་ཟེར་གི་རེད། རེད་བ། ང་རང་ཚོ་ལྟད་མོ་འདྲ་མོ་ཞེ་དྲག་བཏང་གི་དེ་རྨི་ལམ་ནང་གཏོང་གི་འདུག་བ། དེ་ག་རེ་ཟེར་སེམས་ལ་ཞེ་དྲག་ཆགས་རེད། ལྟད་མོ་དེ་རེད། དེ་ཆགས་ཏེ་རྨི་ལམ་གཏོང་ཐུབ་ཡོད་རེད་བ། ང་རང་ཚོ་ཆོས་ལ་མོས་པ་ཡག་པོ་བྱ་གི་ཡིན་ན་དེ་ནི་དཔེར་ན་ང་ཚོ་དཔེ་ཆ་ཞེ་དྲག་ཁྲིད་གི་ནི་དཔེ་ཆ་བརྟག་དཔྱད་བཏང་གི་ན་ནི་རྨི་ལམ་ལ་དཔེ་བརྟག་དཔྱད་བཏང་ཡོང་། ཁ་ཤས་རེད་བ། རྨི་ལམ་ནང་ཡང་དཔེ་བརྟག་དཔྱད་བཏང་ཡོང་བ། ལས་རྒྱུ་དེ་འདྲ་ཞིག་བརྟག་དཔྱད་བཏང་གི་རེད། འོ་དེ་སུ་འདྲ་མ་བྱས་དེ་རྨི་ལམ་ནང་ལྷ་སྒོམ་ཡག་དེ་ཡོང་གི་ཡོད་རེད། རྨི་ལམ་ནང་ཡང་ལྷ་སྒོམ་ཡག་དེ་ཡོང་ཐུབ་སོང་ན། དེ་ནི་དངོས་གནས་དྲང་གནས་ཤི་དུས་བར་དོ་ལ་ལྷ་སྒོམ་ཐུབ་ཀྱི་རེད། འདི་ད་ལྟ་ནི་གོམས་པ་ཆེན་པོ་དགོས་རེད། གོམས་པ་ཆེན་པོ་མེད་ན་རྨི་ལམ་བཏང་རོགས་བྱེད་ཀྱི་མ་རེད་བ། འོ་དེ་རེད། གོམས་པ་ཆེན་པོ་ད་ལྟ་ནི་མེད་ནི་ནི་བཏང་ནས་དེ་འདྲའི་བསམ་པ་བཏང་། དཔེ་རྣལ་འབྱོར་མ་དེ་ཚོ་གསལ་ཞིང་གསལ་པོ་འདི་འདྲ་མ་རེད་ན་ཡིན་སོང་ཙང་དེ། འདི་ནས་དེ་འདྲའི་རྩ་བའི་བླ་མ་བཞུགས་ཡོད་ཙང་། རྒྱལ་བ་ཐམས་ཅད་མཁྱེན་པ་ཅན་དུ་འདྲ་རེ་དྲན་ནས་རང་ལ་དད་པ་ཚུར་འགྲོ་ནས་དེ་བླ་མ་ཀུན་འདུས་སངས་རྒྱས་ཀུན་འདུས་ཡིན་ཙང་ནས་ནི་ཞེས་དེ་བ་བླ་མ་རྡོ་རྗེ་འཆང་གི་རྣམ་པ་ཅན་ནི་ཞེས་དགོངས་ནས་ཡག་ཤོས་དེ་རེད། འོ་དེ་དེ་འདྲའི་ཚེ་ནི་ནི་གསོལ་བ་བཏབ་ན་སྟོང་ནས་འདི་ཚོ་དགོངས་མ་ཐུབ་ནས་མ་ནི། ཡང་ནི་ཡེ་ཤེས་ཀྱི་འདི་ལ་ནན་གོ་བླ་མ་དེ་ལ་གསོལ་བ་བཏབ་ཨ་ནི་མ་ནི། འོ་དེ་འདྲའི་ཚེ་དེ་ཡེ་ཤེས་ཀྱི་འདི་དེ་ནི་རྣལ་འབྱོར་མ་ལ་ཡར་ལངས་ཏེ་ནང་ཚོགས་དེ་ཚོ་རྣལ་འབྱོར་ལ་ཕུལ་བ་ཡིན། ཁྲུས་བརྒྱབ་དེ་ཚོ་ལ་རྣལ་འབྱོར་མ་ལ་ཁྲུས་བརྒྱབ་པ་ཡིན་ཙང་ནང་ཚོགས་དེ་ཚོ་མེད་པར་གྱུར་ཏེ་ནི། འོ་དེ་འདྲའི་བྱས་ནས་དེ་གང་ག་ཆོས་སུ་འདུག་ལ། གཉིས་པ་དེ་སྔར་ལྡང་བའི་གནས་དེ་དེ་ལས་ནང་བཞི་ཆ་ལུས་པ་ན་སྐྱ་རེངས་འཆར་བ་ན་ལངས་དགོས་ཡིན་པ་རེད། ད་ལྡང་བར་བརྩམས་པ་ན་ནམ་མཁའ་ནས་དེ་ནི་མཁའ་སྤྱོད་ཀྱི་དབང་པོ་དང་མཁའ་འགྲོ་མ་དེ་ནི་འདྲ་དམར་དང་དྲིལ་བུ་དབང་གསུམ་ཧ་དེ་གི་སྒྲ་སྒྲོག་ནས་ད་ཏན་ཏན་དང་ལ་དང་ག་ས་དེ་བྱེད་ཀྱི་རེད་བ། ད་ང་ཚོ་དེ་ དེ་དང་ནི་ད་ནས་ཀྱང་མོ་ནམ་མཁའ་ཅིག་ལ་མཁའ་འགྲོ་མ་དེ་ནི་ཡར་ལྷང་སོང་སོང་དྲན་གི་རེད་ཟེར། དབུ་མ་སོང་མོ་ད་ད་ནི། དེ་འདྲའི་དང་ཁྱི་གི་སྐད་ཆ་དེ་བྱེད་ཀྱི་འདུག་བ། དེ་ནང་བཞིན་བྱས། ང་རང་ཚོ་ཡང་དེ་ངུ་ཚོ་འབབ་ས་ལ་ཆོས་ར་ཚོགས་ར་དེ་ནས་ཏན་ཏན་ཆེན་པོ་ཅིག་གནང་རྒྱུ་རེད། དེ་ནས་གྲོང་གཡོག་ཨང་གུ་ལ་དོན་གཅོད་རེད་བ། དེ་ཡིད་བཞིན་རྣམ་པ་ཕུལ་བ་རེད་དེ། ཏན་ཏན་ཆེན་པོ་དེ་འབྲས་སྤུངས་ལ་ཡང་འབྲས་སྤུངས་ལ་རྐུ་མ་ཤོར་ར་ད་ཡོད་མ་ར། ཚ་ཡོད་ན་ང་ཚོ་འབྲས་སྤུངས་ལ་དགོས་འབྲས་སྤུངས་ལ་ཕ་ཁེངས་རེད་བ། གྱོད་པ་ཆེན་པོ་ཅིག་དེ་འབྲས་སྤུངས་ས་རྟགས་དེ་ཚོ་ཁ་ཤས་ཀྱིས་རྐུ་མ་ཤོར་རེད་བ། ཆེན་པོ་ཆེན་པོ་ཅིག་ཡོད་བ། འོ་དེ་འདྲ་རེད། འོ་དེ་ང་ཚོ། རྒྱལ་བ་རིན་པོ་ཆེ་ཕེབས་དུས་གདོན་ཡག་དེ་རྒྱལ་བ་རིན་པོ་ཆེ་གི་གདོན་ས་སང་དེ་ཁྱེད་རང་ཚོ་ཆོས་ར་ཤོག་ཟེར་གི་རེད། ཆོས་ར་ཡོང་དགོས་རེད། དེ་ག་རེ་རྒྱལ་བ་རིན་པོ་ཆེ་ཕེབས་རེད་ཟེར་གི་གདོན་དེ་རྒྱལ་བ་རིན་པོ་ཆེ་ཕེབས་རེད་སང་དེ་གདོན་དེ་ནི་ཆོས་ར་ཡོང་དགོས་རེད་ཟེར་གི་བཀའ་དྲིན་གནང་རེད། དེ་ནང་བཞིན་དེ་ནི་ཏན་ཏན་ནོར་རེད། གནས་ཆུང་མང་ཚོགས་ཡར་ལྷང་རེད། བརྡ་བཏང་རེད། དབང་སོང་མ་ལ་འདི་དང་དེ་ཡར་ལངས་ཆོས་རྒྱག་དེ་འདྲ་བྱེད་ཤོག་ཟེར། འདི་རེད་བས་ཚེ་ག་ལ་ཁོ་ར། དེ་ནི་ཁ་ཤས་མ་གནས་ཆུང་མ་དང་དེ་ཚོ་གི་བས་ཡོངས་སུ་ངོ་ནས་མདའ་ར་གི་སྒྲ་སྒྲ། དེ་ནི་དབང་སོང་མ་སྒྲ་འོ་རོ་རོ་འགྲོ་ནས་དེ་གི་གནས་ཟེར་བའི་རྐྱེན་བྱས་གནས་ཡོད་ཟེར། དེ་ནས་སྡོང་ལོ་སྔ་མ་ལྟར་བྱས་ནས་སྟོང་ཚོགས་སྟོང་པ་ན་ཡོད་ཟེར་ཚེ་ལས་ཉོན་དང་བ་ནང་བཞིན་དུ་བྱས་ནས་ཡོང་བྱུང་། ཕྱི་མོ་ལྟར་དེ་ནས་རང་དང་བླ་མ་གནས་ཁང་སོགས་ལ་དེ་སྔ་ཞིང་དག་པའི་ཐང་ཤིང་བཅས་ལ་རང་གནས་རྡོ་རྗེ་རྣལ་འབྱོར་མའི་རྒྱན་ཡོད་ལ་ཕྱག་མཚན་མེད་པའི་རྣམ་པར་ལྡང་བ་བླ་མ་ལ་མོས་གུས་ལུང་སྟོང་བྱས་པས་བླ་མ་དགྱེས་བཞིན་དུ་དེ་ནས་འོད་དམར་པོ་བྱིའུ་སྒོ་ང་ཙམ་དུ་བྱས་པར་རང་གི་སྤྱི་བོ་ནས་ཐིམ་པ་སང་ད་ཡར་ལངས་ངོ་དེ་བླ་མ་ལ་གསོལ་བ་བཏབ། གསོལ་བ་བཏབ་རེ་བླ་མ་དང་དགྱེས་ཐག་བཅད་དེ་ནས་འོད་དམར་པོ་ཅིག་ལ་སྒོ་ང་ཙམ་དམར་པོ་ཙམ་ཅིག་ལ་སྤྱི་བོར་སྨིན་མཚམས་ལ་ཐིམ། དེ་རང་གི་རྒྱུད་བྱིན་གྱིས་བརླབས་སོང་བསམ་ནས་ཡར་ལངས་པ། དེ་ནས་རང་གི་སྙིང་ག་ཅིག་ལ་བླ་མའི་སེམས་དང་རང་གི་སེམས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་ཐུགས་གསུང་ངོ་བོ་དབྱེར་མེད་དུ་བས་སེམས་སྙིང་ག་ཅིག་ལ་ཡོད་སོང་བསམ་ནས། དེ་རང་ལ་ཟབ་མོ་ས་ནས་བླ་མ་ཡོད་དང་རང་སེམས་ངོ་བོ་དབྱེར་མེད་ལ་ཕུལ། འདོད་ལོ་སྐད་ན་དེ་ལ་ཕུལ། དེ་ལ་བྱེད་ཀྱི་ཡོད་ན་དེ་ཁྱབ་པ་བས་དེ་དེ་ཡོང་བས་བ་དེ་བསམ་པ་བཏང་དགོས་ད། རྣལ་འབྱོར་མ་ཁྲིད་ཟེར་དེ་ལངས་ནས་ད་མ་ཉལ་དགོས་རེད་བ། མ་ཉལ་དུས་རྣལ་འབྱོར་མ་ལ་ཤོག་ད་དེ་ནས་ཡར་ལངས་དུས་དེ་ནས་རྣལ་འབྱོར་མ་ཡར་ལངས་སོང་སོང་དེ་དེ་ནས་ཉལ་ཁང་དེ་ཚོ་མཇལ་ཁང་དེ་ཚོ་རེད་སང་ཉལ་སྒོ་བླ་མ་དེ་ལ་གསོལ་བ་ཡག་པོ་བཏབ། དེ་བཏབ་པ་ལ་དེ་ནས་ཡར་བླ་མ་ཇི་ཞིག་བས་ཟེར་ཐད་ནས་ཡོད་ཡོད་དམར་པོ་ཅིག་སྒོ་ང་བྱིའུ་སྒོ་ང་བྱིའུ་སྒོ་ང་ཉག་ག་ཅིག་ཡོད་ར་ཆེ་ཆེ་བ་དེ་ག་ཅིག་ནི་དེ་མི་སང་དེ་དེ་ཡོད་རྒྱུད་བྱིན་གྱིས་བརླབས་སོང་སང་བ་དེ་ཡོད་རང་གི་སེམས་དང་བླ་མའི་ཐུགས་དེ་བཞིན་དུ་ཅི་རྣལ་འབྱོར་མ་ཐུགས་ངོ་བོ་དབྱེར་མེད་ཟེར་བྱིན་གྱིས་བརླབས་སོང་སང་སྐྱབས་སོང་སྐྱབས་འདུས་སྙིང་ག་ཅིག་ལ་ཡོད་སང་དེ་ནས་ཡར་ལངས་ཆོས་རྒྱག་དེ་འདྲ་རེད། འདུག་འདུག་སྤང་དེ་དེ་མ་ནི་གི་ཡ་དེ་སེ་འདི་ང་སང་དེ་ནས་ག་ས་རྣལ་འབྱོར་མ་ཚོ་འགྲོ་འགྲོ་རོ་ན་ཨོ་དེ་ཚོ་བཅོས་ནས་དབང་སོང་མ་དེ་ཚོ་བལྟས་ནས་ཡར་ལྷག་གཉིད་ལས་ཡར་ལྷང་སོང་ཟེར་བ་དེ་ད་ནི་ང་རང་ཚོ་འདི་ཡོད་རོ་ག་ས་ག་སོ་རེད་ད་འདི་མགོ་པ་ལས་མགོ་ལས་ལྷང་རེ་མཛད། རྒྱལ་བ་རྣམས་ཀྱི་མགོ་ལས་ལྷང་རེ་མཛད་ཟེར་གྱི་བ་ཨོ་མ་འཇུ་བ་ག་ས་མགོ་པ་ལས་མནན་པ་བཞག་ནས་ཉོ་དོན་མགོ་པ་དེ་མནན་པ་བཞག་འདི་ནི་སངས་རྒྱས་སུ་བྱང་ཆུབ་སེམས་དཔའ་དེ་ཚོ་གིས་དེ་ནི་ཁྱེད་རང་མགོ་པ་ལས་མནན་པ་མ་བཞག་ཨ་དེ་ནས་ཁྱེད་རང་ལ་མཚན་ཙམ་སེམས་ཙམ་སྐུ་གཤེགས་བརྗོད་རྒྱུ་ཐོབ་ཡོད་མ་རེད། ད་ལྟ་ལང་ལས་ལྷོ་བཞུགས། དེ་སངས་རྒྱས་ཚོ་ཡི་བསྐུལ་དགོས་རེད་བ། དེ་ག་ནང་བཞིན་ང་རང་ཚོ་མ་ནས་གནས་ཡོད་ས་ལ་བསྡད་དེ་མ་འདུག་མ་བྱས་ས་འགྲོ་བའི་སེམས་ཅན་གྱི་དོན་བྱེད་ཆོག་དེ་ནི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དེ་ཚོ་ཡི་བསྐུལ་ནས་ལྷང་སོང་ཟེར་ས་དེ་བ་ཡ་འོ་དེ་དྲན་དེ་དྲན་ནས་དེ་ནི་རྣལ་འབྱོར་མ་དེ་ཚོ་དེ་ནི་ཆོས་རྒྱལ་དེ་དཔལ་འཁོར་ལོ་དེ་ཚོ་སྟེང་ན་བསྟན་པ་བསྟན་པ་ཞིང་ནམ་མཁའ་ལ་ཞིང་དྲངས། འགའ་ཤས་ཀྱིས་གདུགས་བཟུང་། འགའ་ཤས་ཀྱིས་ཨོ་འདྲ་མ་ར་ལ་ར། འགའ་ཤས་ཨོ་འདི་བུམ་པ་བདུད་རྩིས་གང་བ་བཟུང་། དེར་ཆུ་བཏབ། ཆུ་བརྒྱབ་སྟེ་ནང་གི་དཔལ་སྡིག་སྒྲིབ་ཐམས་ཅད་མར་དག་སོང་སང་། དེ་ནས་མར་འདས་ནས་ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་ན་ས་མ་ཡ་ཤྲཱི་རཱ་མ་ཟེར་ཐུགས་སྨོན་རེ་ཇི་ལྟར་ཕངས་པ་ཚར་གཉིས་ཟེར་ཏེ་འདོན་ཐུབ་ནས་རེད། རྣམ་འཇོམས་ཀྱི་ཧང་དང་དེ་ཚོ་འདོན་ཤེས་ནས་འདོན། དེ་ནས་རང་གི་དེ་ནས་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་དང་དེའི་དབང་གིས་ནད་གདོན་སྡིག་སྒྲིབ་མི་གཙང་བ་ཐམས་ཅད་པའི་དུད་ཁ་དང་སེ་གོལ་རྣམ་པ་ཅན་པ་ལྟར་དག་སོང་སང་། ཆོས་རྒྱག་དགོས་རེད་བ། འོ་དེ་དེ་ཆོས་རྒྱག་ནས་ཆོས་རྒྱག་ནས་དེ་ཚོ་མར་འགྲོ་ནས་དེ་རང་གི་ཚེ་ལ་མངའ་བའི་དེ་ནི་ད་སོ་འཆི་བདག་གཤིན་རྗེ་དམར་པོ་གླང་དམར་མོ་གྱི་མགོ་ཁ་གདངས་ནས་ཚེ་ལ་མངའ་བ། རང་གི་ཆོས་རྒྱག་ཡག་གི་ཆོས་ཚུལ་དེ་ཚོ་གང་ག་པས་སྦལ་པ་དང་སྦྲུལ་དང་ར་ཉག་དང་བ་དེ་ཚོ་སྲོག་ཆགས་སྡུག་མི་འདྲ་བའི་སྡུག་པོ་ཆེ་ཐམས་ཅད་པས་ཤ་ཁྲག་གླང་དང་བ་དེ་ནི་མི་གཙང་བ་བ་དེ་ཚོ་གང་ག་ནང་དུ་ཤ་མ་འདུག་ཁྱི་ཁ་དང་འགྲོ། ཁོ་རང་ངོ་ཞིག་འཚེར་ནས་དེ་མ་རང་ལ་གནོད་པ་མི་བྱེད། མ་ཁོ་མ་ལོག་ནས་འགྲོ། དེ་ནས་ས་དེ་པ་གས་དེ་ཚ་སོ། གསེར་གྱི་ས་གཞི་རྡོ་རྗེ་རྒྱ་ནག་ནས་པ། དེ་ནང་ཡང་དང་བ་མེད་པ་རེད་སོང་སོ་ས་དྲན་དགོས། དེ་དྲན་དུས་དེ་ནས་རང་གི་ཚེ་སྒྲུབ་མཆོག་ཏུ་བྱ་བ་རེད་ག་ཚེ་རིང་བ་རེད་རེད་བ་ཡ། དེ་ནས་ཆོས་ཚུལ་དེ་ཚོ་གང་ག་པ་ག་ས་འགྲོ་བ་རིགས་དྲུག་གི་སོ་སོ་ཞེ་ཐེངས་ཀྱི་ཚེ་ཁྲིད་ནས། ང་ཚོ་དཀྱིལ་འཁོར་རྡུལ་ཚོན་ཆུ་དང་བཤད་པ་ནང་བཞིན། འོ་དེ་འདྲ་བྱས་འགྲོ་བ་སོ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 ་ཁྱེར་སོང་ཙང་ལོངས་སྤྱོད་བྱེད་དོན་རེད་སོང་ཙང་བྱེད་དགོས། འོ་དེ་བྱེད་དུས་ད་ཁྲུས་བྱ་བཞི་པའི་ལྷག་ནས་ཁྲུས་བྱ་ཡ་དེ་ཆུ་ལས་འདུག་སོང་ཐ་མལ་པའི་ཁྲུས་དེ་མ་ཆགས་ཆགས་པས་དང་། འདོད་ཆགས་ཀྱི་དབང་དུ་མ་སོང་དེ་དད་པའི་བཀའ་ནི་དང་ཉན་གྱི་མ་ལ་ཞུ་བ་ཡིན་སོང་ན་ལང་དུ་བྱེད་ཕར་སྦྱང་ཡ་དེ་འཇིག་རྟེན་པའི་ཁྲུས་དེ་ཕར་སྦྱང་། མཐར་དེ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པ་རྒྱས་མ་ཐག་ཏུ་འོ་དེ་སངས་རྒྱས་རྣམས་ཀྱི་དབང་བསྐུར་དགོས་རེད། དེ་འགྲོ་ཡག་གི་བག་ཆགས་དེ་བག་ཆགས་ཆེ་བ་ཅན་བཞག་དགོས། འོ་ཡ། སྡོམ་པའི་ནན་གྱིས་དེ། འོ་དེ་རེད་སོང་རེད། ད་རེས་ནས་ད་འོ་མ་ནས་གནས་སྟངས་དེ་འདྲས་ཟིན་ནས་རེད་བ། དེ་ལངས་དུས་སང་ཉིན་དེ་འདྲས་བསམ་པ་དང་ལངས། ད་ལྟ་མ་གོང་ག་དཀའ་ལས་ཁག་པོ་ཡོད་རེད། ཅི་གོང་སོང་ན་འདི་ཡ་གོང་དེ་ནས་ཡག་གི་ཧ་ཐག་པ་དྲན་ཡག་ཅིག་ཡོད་རེད། འོ་དེ་འདྲས་ཟིན་ནས་གི་ཡིན་ན་དེ་ནས་དེ་ཉི་མ་རྟག་པར་མ་བཤད་མ་གཏོགས་ཉི་མ་ཁ་ཤས་ཅིག་བྱས་ཐུབ་ན་ཡག་ཨའོ་ཟེར་བ། དེ་ནས་ནི་པ་གོང་ཐོག་ནས་ཡག་པོ་རེད་པ། འོ་ཁྲུས་ཞུས་དབང་ཞུས་དེ་ག་བཞག་གོ་དུས་བྱས་གཡུག་བཞག་ན་རྒྱ་ཆེ་ཅི་ཡོད་རེད་ཡང་མ་རེད་བ། དེ་བཤད་པ་དེ་མ་རེད་དང་མ་རེད་པ་ཅིག་འཛུགས་དགོས་རེད་ད། རེད་བ་ཅི་བྱས་ནས་ག་འདྲ་རེད་གི་འདུག་ད། དཔེར་ན་རྟགས་གསལ་ཁྲིད་ཙང་རྟགས་གསལ་ཅིག་འདྲི་གིན་རེད་ཁྲིད་ནས་ཕ་གིའི་རྩོད་པ་ཅིག་ཕ་མ་བརྩད་དེ་དེ་བཞག་བཞག་ན་ཝང་སང་བྱས་འདུག་ཕ་གིའི་དགེ་རྒན་ཚོ་ཉན་ནས་འདྲ་མ་ཉན་ནས་འདྲ་ཆུ་ཚོད་བཅད་ཉན་ཚད་དེ་པ་ག་རེ་རེད་རེད་པ་བཏང་ནས་རྟགས་གསལ་པ་བཏང་ནས་དེ་ཡུ་གུ་བཅོས་ཟེར་ངོ་ཚ་མ་བྱས་རྟགས་བཏང་ནས་དེ་ནི་ཁོ་བྱེད་ཀྱི་མེད་རེད། ཡང་བཅོས་ཅི་ཁྲིད་དེ་ལྷན་པའི་དེ་མ་ཤེས་འདི་རེད། ད་དེ་མ་བྱས་དེ་བཞག་ཡང་བཅོས་ཅི་ཁྲིད་དེ་ཡོད་མ་རེད་ནི་ཡོད་མ་རེད་དེ་ཆོ་མོ་མོ་ཅིག་ཁྲིད་ཅི་ཡ་ཤེས་ཡ་མེད་པར་ཡོང་གི་འདུག་ཁ་ཤས། འོ་དེ་དེ་རེད། དེ་འོ་དེ་ག་ནང་བཞིན་ཁྲིད་ཟེར་ནས་འདྲ་དབང་ཞུས་ནས་འདྲ། བླ་མ་ཅི་བཤད་ཡ་དེ་དེ་ཡོད་བཞག་ནི་བཤད་དེ་དེ་ཡོད། དེ་ནི་བ་ཚ་དེ་ཞིག་གང་ག་ཆེ་བ་ཚ་བ་དང་ཆེ་བ་ཅི་དེ་ར་ལ་ཡོད། དེ་ནས་མ་སོང་བྱས། རྒྱ་ཆེན་པོ་མ་ཉན་ན་དེ་གནད་འགག་ཚ་བ་ཚ་བ་དེ་ཉན་གི་ཅིག་མ་ཉན་སྟངས་དེ་ནི་མ་དད་པ་བྱས་བ་དེ་འདྲ་བྱས་དེ་རྗེ་བཙུན་ཤེས། ངས་ད་དེ་བྱས་ནས། འདི་རེད་སོང་། ད་འདི་ཡང་དེ་དེ་རུང་གི། ཞྭ་ལུ་ཞྭ་ལུ་འདི་བླུགས་ཚར་སོང་། བླུགས་ཚར་ཡིན་ཟེར། འདི་ཤང་མ་དེ། ད་འདི་ཡིན་ད། ཞྭ་ལུ་འདི་ཡིན། ག་རེ་ཟེར་ན། འདི་གི་དབང་ཞུས་ཚུལ་དེ་ནས་ངོ་མ་ཆགས་པ་བྱས། ལས་རུང་འབུམ་ཕྲག་བཞི་སྤངས་སོང་ན། འོ་དེ་ནས་རྗེ་བཙུན་རྡོ་རྗེ་མ་རྣལ་འབྱོར་མ་བུད་མེད་ཀྱི་ཚུལ་བྱས་ནས་ངོས་ནས་ལག་པ་ལ་ཁྲིད་ནས་འདི་ཁ་ཆེ་མ་ལ་ཁྲིད་འགྲོ་གི་རེད་ཟེར་རེད། ཁ་ཆེ་ནས། གང་ཟག་རབ་དེ། གང་ཟག་རབ་ཟེར་ན་རིག་པ་ཡག་པོ་ལས་ཟ་མ་རེད། བསོད་ནམས་ཆེན་པོ་དེ་ཟེར་བ་རེད། འདི་གང་ཟག་རབ་འབྱམས་མཐའ་སོང་ཟེར་ཡ་དེ། གང་ཟག་རབ་བསོད་ནམས་རྒྱ་ཆེན་པོ་བསགས་ཐུབ་མཁན། གང་ཟག་སྐྱེ་བ་སྔ་མ་ན་ཚོགས་བསགས་ཐུབ་མཁན་དེ་འདྲ་ཡིན་ན། ལས་རུང་འབུམ་ཕྲག་བཞི་གཅིག་ཚེ་འདི་ནང་ལས་མ་ཆགས་པ་བྱས་ཏེ་བཙན་བསྡད་ཀྱི་ཡིན་ན་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དངོས་སུ་ཕེབས་ནས་དེ་ནས་དག་པ་ཁ་ཤས་ཁྲིད་ཀྱི་རེད་ཟེར་གི། དབང་པོ་རབ་དང་། འགྲོ་བ་དང་། གང་ཟག་དབང་པོ་འབྲིང་རེད། ད་དབང་པོ་འབྲིང་དེ་འདྲས་མ་བསོད་ནམས་དེ་ལས་འབྲིང་དེ་བཞིན་ཇི་ལྟར་ཉམས་སུ་བླངས་ཀྱང་རྟགས་སུ་གང་ཡང་མ་བྱུང་ན། ལས་རུང་ནུས་པ་བཞི་འབུམ་ཕྲག་ཀྱང་རྟགས་ཡང་མ་ཡོང་དེ་འདྲ་ཕྱིན། གཞི་ཡི་སྙིང་པོ་ཡི་གེ་གྲངས་ཀྱིས་འབངས་ནས་ད་གཞི་སྙིང་ཆེན་པོ་སྙིང་ཆེན་སྙིང་ཆེན་སྙིང་ཆེན་འདས་ནས་རེད་བ། ནུས་པ་ཆེ། འབངས་ཚོ། གནས་དང་འདས་པའི་སྙིང་པོ་དང་། རེད་བ། འདི་ནི། ཡི་གེ་གྲངས་ཀྱིས་ཟེར་བ། ཡི་གེ་གྲངས་ཡི་གེ་སམ་དུ་ཟུར་ནི་ཡོད་ར་མོ་སམ་དུ་ཟུར་ནི་འདས་མ་ཡམ། དེ་ཚར་གཉིས་ཟེར། འབངས་ཚོ་ཚར་གཉིས། ཚར་གཉིས་ཟེར་60་བས་ད་ང་རང་ཚོ་བརྒྱ་དེ་འདས་ཡོད་ར་བ། དེ་རེད། དེ་འདས་ནས་དེ་སྙིང་པོའི་གྲངས་འཐེན་པ་དང་། ལང་ཀ་ལུས་ལང་ཀ་ལུས་ཤིང་ལ་བརྟེན་ནས་སེན་དྷ་ར་སྒྲུབ་པའི་སྒྲུབ་པ་བྱས། དེ་རྗེས་སེན་དྷ་ར་དེ་ཁུར་ཏེ་རང་གི་དཔྲལ་བར་དགའ་འཁྱིལ་བྲིས། དེ་ནས་འཕང་ར་ལྟ་བུའི་བུད་མེད་མང་པོ་སར་ཕྱིན། འཕང་ར་ལྟ་བུ་འཕང་ར་ཟེར་དེ་ཟེར་བ་རེད། ཆང་འཚོང་མ་ཆང་འཚོང་མ་དེ་སྨད་འཚོང་མ་ཟེར་བ་རེད། དེ་དང་སྨད་འཚོང་མ་འགྲོ་ས་ལ་དེ་འགྲོ་བུད་མེད་མང་པོ་ཡོད་ཡིན་པ་རེད། དེ་ནས་རྣལ་འབྱོར་མ་ཡོང་གི་ཡོད་ཡིན་པ་རེད། དེ་དང་རང་གི་སྒྲུབ་པ་བྱས་སེན་དྷ་ར་བླུགས། དེ་ནས་དཔྲལ་བ་ལ་དགའ་འཁྱིལ་དེ་དེ་དེ་ཁྱེར་འགྲོ་གི་རེད། དེ་རྣལ་འབྱོར་མ་དངོས་གནས་དྲང་ཚོ་དེ་རང་གི་དཔྲལ་བ་ལ་དགའ་འཁྱིལ་དེ་ཕ་གིར་ཕབ། བུད་མེད་དེ་ལ་ཕུལ་ནོ། དེ་ཨིན་སྐོར་འཁོར་ཁུག་གི་རེད། ད་དེ་ཁོ་དེ་དང་སུ་ག་འདྲ་ཅིག་ལ་ཁོ་སོང་ནས་དེ་ག་རང་རྣལ་འབྱོར་མ་རེད་བསམ་ནས་ཨུ་ཚུགས་བསྡད་དེ་ཟིན་དགོས་རེད། དེ་ཁོ་ཡི་ཁྲིད་འགྲོ་གི་རེད་ཟེར། ད་དེ་བྱེད་དུས་འདི་ཡོད་རེད། ང་པ་རང་ལོ་ཙཱ་བ་ཟེར་མཁན་དེ་འགྲོ་ནས་དེ་འགྲོ་རེད། དེ་ནས་ཁོ་རང་དགའ་འཁྱིལ་དེ་ཁྱེར་འགྲོ། དེ་འགྲོ་དུས་བུད་མེད་ཅིག་འུ་ལ་ཕེབས་རེད། དེ་ནས་ལམ་སང་ཁོ་ཟིན་པ་རེད། ཟིན་དུས་ཁོ་སྲིན་མོ་འཆི་བ་སྲིད་ཡ་དེ་འདྲ་ཅིག་རྣམ་པ་བསྟན་ནས་རེད་ཟེར། དེ་ནས་ཁོ་ཞེད་ནས་གློད་ཡ། ད་ད་ནང་ཨུ་ཚུགས་ལྟ་ནས་བསྡད་ཀྱི་ཡིན་ན་བ་ད་ཆ་ཁོ་ཆ་ཁྲིད་པ་རེད། དེ་སྲིན་མོ་འཆི་བ་དུ་ཟེར་མཁན་ཀ་ད་འཇིགས་རུང་དབུས་སུ་ན་ཀ་ད་སྲིན་མོ་ཟེར། དེ་ནས་ཁོ་ཞེད་ནས། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་མེམ་འདྲ་སང་སྲིན་མོ་འདྲ་རེད་སང་ཁོ་ཞེད་གློད་བཞག་གློད་ཡོང་དུས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ནི་ནམ་མཁར་ཕེབས་ནས་ད་ཁྱེད་རང་ཚེ་འདི་ལ་སྐལ་བ་མི་འདུག་ང་བར་དོ་ལ་སུ་ཡོང་གསུངས་རེད། དེ་དང་དེ་དུས་འཇིགས་པ་པ་སྲིན་མོ་གི་སྤྲུལ་པ་དེ་ཡིད་དུ་འོང་བ་དེ་འདྲ་དེ་མཛེའུ་རྣམས་ སྟེང་ན་ཡང་དེ་ནི་ཁོ་དེ་ག་དེ་ཨུ་ཚུགས་རྒྱབ། གང་ག་ལས་ནི་རྗེ་བཙུན་ཀུ་སུ་ལི་ཟེར་བ། གང་རྗེ་བཙུན་ཀུ་སུ་ལི་ཟེར། དགེ་ཚུལ་ཀུ་སུ་ལི་ཟེར་མཁན་ནི་གང་ཇོ་བོ་གང་ག་ལས་དེ་ནི་འཛིང་མོ་གཅིག་གི་སྤྱོད་པ་བྱས་ནས་འགྲོ་བ་རེད། དེ་ནས་ཟེར་བ་ཞིག་བླ་མ་ཁྱེད་ཀྱིས་ཕེབས་འགྲོ་བ་དེ་མ་ལྟ་ཡིན། དེ་དགེ་ཚུལ་དེ་མ་དེ་གི་དེ་སྙིང་རྗེ་ཅིག་ནས་ཁོ་ཆོས་གོས་དེ་ནས་འབག་དང་རྒྱབ་པ་ལ་ཁོ་ཇོ་བོ་གང་ག་ལ་བརྒྱབ་པ་རེད། ཇོ་བོ་གང་ག་གཅིག་དེ་ལས་ངོ་ནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་རེད། ཁོ་རང་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་རེད། དགེ་ཚུལ་དེ་དཔལ་འཁོར་ལོ་བདེ་མཆོག་ལ་གྱུར་ནས་དེ་ནས་ནམ་མཁའ་ལ་ཕེབས་འགྲོ་བ་རེད། སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་ཡིན་ཙང་བསོད་ནམས་ཆེན་པོ་བསགས་ལ་ལམ་སང་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དངོས་སུ་བསྟན། ཇོ་བོ་གང་ག་ལས་རྗེ་བཙུན་ཀུ་སུ་ལི་ནམ་མཁའ་ལས་སུ་ཁྲིད་པ་དང་ཟེར་བ་ཁ་ཤས་ནས་ནང་ནས་བ་ཡ་ཡ་ཡོད་གི་རེད། ཨོ་དེ་རེད། ཨོ་དེ་འདྲ་ཞིག་ཡོང་གི་ཡོད་རེད། སེང་གེ་ལ་འགྲོ་ཟེར་བ་དེ་གི་དབང་པོ་ག་ས་རེད། འབྲིང་དེ། དབང་པོ་འབྲིང་། ད་ལྟ་དེ་འདྲ་བྱས་ནས་དེ་བསྟན་པའམ་ག་ས་བལྟས་པའི་ཚེ་བུད་མེད་གང་གིས་སྤྲས་པར་མེ་ལོང་ལ་གཟུགས་ནི་ཤར་བའི་བཞིན་དགའ་འཁྱིལ་ཕུལ་ན་དེ་ནི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ཡིན་པས། གཡས་ནས་བསྐོར་བ་སོགས་བྱས་ནས་གཡས་སྐོར་བྱས་ནས་གསོལ་བ་བཏབ། དེ་རང་གི་དཔྲལ་བ་ནས་རང་གི་ཁྲི་མོ་ནས་བཟུང་སྟེ་མཁའ་སྤྱོད་དུ་འཆར་བ་ནི་ཧིན་དུ་ལས་གསུམ་ལ་བརྟེན་པ་དང་། ཧིན་དུ་ལས་གསུམ་ལ་བརྟེན་པ་དེ་རེད། གང་ཟག་དབང་པོ་ཐ་མལ་དེ་ལྟ་བུ་མ་ཐོབ་པའམ། དེ་ལྟ་བུ་སྒྲུབ་མ་ཐུབ་པའམ། སྒྲུབ་ཀྱང་དེ་ཇི་བཞིན་མ་བྱུང་བར་ད་དུང་དེ་རྗེས་མི་ལུས་པར་མ་བྱས་པར་ནན་གོང་ནས་ནན་ཏན་དུ་བྱེད་ཀྱི་ཡིན་ན། ནམ་ཞིག་ན་དེ་ནི་འཆི་བ་འོད་གསལ། ཆོས་སྐུ་ལས་བར་དོ། བར་དོར་དེ་ནི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་འདས་སྒོམ་བྱེད་པའི་སྣང་བ་བྱུང་ཞིང་ཟེར། ད་ང་རང་ཚོ་འབད་གཉིད་ཁུག་ཀྱང་རྗེ་བཙུན་མ་རྣལ་འབྱོར་འདས་ཡག་ན་དེ་གོང་གོང་བྱས་ན་དེ་ནི་ཤི། ཤི་འདི་དེ་བར་དོ་ལ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ག་འདྲ་བྱེད་ཡག་དྲན་གྱི་ཡོད་རེད་ཟེར་གྱི་རེད། ནན་གོང་བྱས་དེ་དྲན་ནས་རྗེ་བཙུན་རྡོ་རྗེ་མ་རྣལ་འབྱོར་མ་དངོས་སུ་ཕེབས་ཡོང་ནས་དེ་ནི་བར་དོ་ལས་དེ་དག་པའི་མཁའ་སྤྱོད་ཁྲིད་ཡོང་རེད། ཨོ་ཡ། དེ་འདྲ་མ་ཐུབ་ནས་ང་རང་ཚོ་ཚུལ་དེ་ནས་འོང་དེ་བྱས་ན་མ་ཆག་པ་བྱས། དེ་ནས་ནང་ནས་ཁ་འདོན་དེ་ནས་ག་ས་མ་ཆག་པ་བྱས་ཏེ་འདོན་གྱི་ཡིན་ན། ཐ་མ་ཐ་མ་དེ་ཡིན་ན་བར་དོ་ལས་ངེས་པར་སུ་ཡོང་གི་རེད། དེ་རེད། འདི་ཆག་པ་རེད་ད། ད་ང་རང་ཚོ་བར་དོ་ལས་ཚེ་འདི་ལས་ས་མ་ཐོབ་ནས་བར་དོ་ལས་ངན་སོང་དུ་འགྲོ་མ་དགོས་དག་པ་མཁའ་སྤྱོད་ལས་དཔེ་སོ་ངོ་ཡག་གི་དེ་ཨ་ཐུང་མི་རེ་བ་བྱ་དགོས་གི་ང་ཡ། དེ་བྱས། ནང་བཤད་ན་དེ་འཆི་བ་ཡོད་དེ་རེད་དེ་ཁྲིད། དེ་དུས་ནི། དུས་དེ་ནས་ད་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་མཁའ་སྤྱོད་ཀྱི་དཔའ་བོ། དཔའ་མོ། མཁའ་འགྲོ་མཐུ་དང་བཅས་པའི་སྒྲུབ་པ་པོ་དེ་སེང་གེའི་ཁྲི་ལ་བཞག་སེང་གེའི་ཁྲི་ལ་བཞག་རོ། འཇའ་ཡི་གར་ཕུབ། མེ་ཏོག་གི་ཆར་འབེབས་ཡོད་པས་བཞེངས་པའི་དག་པ་མཁའ་སྤྱོད་དུ་འཆར་བ་ནི་ངེས་པ་ཡིན་པས། ད་ངེས་པ་རེད་ཟེར། མཐའ་གཅིག་ཏུ་ངེས་པས་ཁྱབ་རེད་ཟེར་གྱི་ཡོད་ད། འོ་ཡ། ད་ནི་འདི་འདྲ་བཤད་ཡིན་ད་ནི་མོ་ཚོ་དེ་འདྲ་ཟེར་གྱི་ཡོད། ང་ཚོ་དགེ་ལུགས་མཚན་ཉིད་པ་དེ་ཚོ་ཤི་ནས་དཔེ་ཆ་ཚིག་རྐང་པ་རེ་མི་སྲིད་དུ་བཤད། ཤི་འདུག་དུས་དེ་ནི་དཔེ་རུ་ལ་རེ་ཁྲི་ཁ་འདི་བྱེད་ཀྱི་ཡོད་རེད། ང་རང་ཚོ་སྔགས་ཉམས་ལེན་བྱེད་ཀྱི་ཡིན་ན་དེ་ནི་ཚེ་འདི་ལ་དཔེ་བུད་མེད་ཞེས་ཆང་འཐུང་དེ་འདྲ་བྱས་ན་ཡང་དེ་ནི་ཤི་འདུག་དུས་སྐུ་ལུས་ལ་འཇའ་ལྗང་། འཇའ་ཟུག་དེ་ལུས་མ་སྤངས་མཁའ་སྤྱོད་དུ་ཁྲིད་འགྲོ་གི་ཡོད་རེད། ཁོ་རང་ཚོ་བཤད་སྟངས་དེ་འདྲ་བཤད་ཀྱི་ཡོད་རེད་བ། དེ་ཡིན་མིན་ནི་མི་ཤེས་དེ་ཁོ་ཚོ་འགྲོ་ཡོད་མེད་ནི་ཧ་མི་གོ་རེད་བ། དེ་ཁ་ཤས་འགྲོ་ཡོད་ཀྱི་རེད་བ། དངོས་གནས་བྱས་ན། ཨོ། མཚན་ཉིད་རྐྱང་པ་ལ་མགོ་འཁོར་ཏེ་བསྡད་མཁན་ཡིན་ན་དེ་འདྲ་ཡིན་ངེས་བཤད་ཡག་ངེས་པ་ཡོད་རེད། ངེས་པ་ཡོད་རེད། སྔགས་ཟེར་མཁན་ནི་ཁ་ཤས་འདི་འདྲ་ཡོད་རེད་ད། སྔགས་ཟེར་མཁན་ནི་ང་ཚོ་སྔགས་དེ་རྩ་དགོས་མི་དགོས་མཁན་ཞིག་དཔེ་ཆ་ཡོད་ཚོད་ཁ་ཤས་མི་ཡོང་། སྔགས་ཟེར་མཁན་དེ་རྩ་ནས་མི་དགོས་མཁན་སྔགས་དང་སྦུབས་དང་དེ་འདྲ་བྱས་ཏེ་དཔེ་ག་ཚོད་དགོས་ད་དུང་འགྲོ་འགྲོ་ཡག་གི་སྐད་ཆ་རེད་སོ་བསམ་ནས་དྲན་མཁན། ནི་ཡི་དམ་དབང་ཞུས་ཏེ་བྱས་ནས། ད་ནི་ཁོ་རང་གི་ཆོས་མ་ཡིན་པ་ཟེར། དེ་ནས་བས་བསམ་པ་ཞེན་ཁོག་ཁུར་མཁན་ཅིག་ཡོད་རེད་བ། དེ་འདྲའི་དང་དུ་དངོས་གནས་དྲང་གནས་དེ་འདྲ་བྱེད་ཡག་གི་ཉེན་ཁ་ཡོད་རེད། དཔེ་ཆ་ཤེས་ནས་ཡང་། དེ་ཡང་དེ་ནས་བ་གང་ག་དེ་འདྲ་ཡིན་ནི་རྒྱལ་བ་ཐམས་ཅད་མཁྱེན་པ་ཟེར་ནས་ཞིག་བས་དེ་འདྲ་སོ་ནས་ཡོད་མ་རེད་ཟེར་དུ་ཡོད་རེད། ཨ་ནི་དེ་ལ་དེ་ཆོས་ད་ཡང་བས་སྙན་གྱི་མ་ག་ས་ནས་བདེ་མཆོག་སྒྲུབ་ནས་བདེ་མཆོག་སྒྲུབ་ལ་སྒྲུབ་པ་མཛད་ནས་དེ་ནི་མཁས་པ་རེད་པ་རེད། སློབ་དཔོན་མགོན་པོ་ཀླུ་སྒྲུབ་ཡང་རྗེ་བཙུན་འཇམ་དབྱངས་བསྒྲུབས་ནས་དེ་ནི་མཁས་པ་བྱུང་བ་རེད། འཕགས་པ་ཐོགས་མེད་རྗེ་བཙུན་བྱམས་པ་བསྒྲུབས་ནས་མཁས་པ་བྱུང་བ་རེད་རྒྱ་གར་དུ། གང་ག་གི་རྒྱ་གར་གྲུབ་ཆེན་རྗེ་བཙུན་ཐམས་ཅད་ནི་གི་དཔེ་ཡི་དམ་གྱི་ལྷ་ལ་བརྟེན་ནས་དངོས་གྲུབ་ཐོབ་པ་ཤེས་ཀྱི་རེད་མ་གཏོགས་སྔགས་ལས་མ་ཞུགས་པ་གཅིག་ཀྱང་ཡོད་མ་རེད། ནང་ནས་བྱས་ཡོད་རེད། དེ་ཧ་མ་གོ་ནས་ཁ་ཤས་ཨ་མཆོག་ནང་མ་འགྲོ་མཁན་ཁ་ཤས་ཡོང་སྲིད་ཀྱི་རེད། དེ་འདྲ་ཡོང་མ་ཡོང་པ་བྱེད་དགོས་རེད། དེ་འདྲ་གི་ལྟ་བ་ངེས་པར་དུ་གོ་ཡོད་ན་ཡག་པོ་ཡོད་མ་རེད། དེ་ནི་སྔགས་དང་ངན་ལས་མ་གོ་མཆོད་པ་ཕུལ་ངན་ལས་མ་གོ་སྔགས་དང་ངན་ལས་མ་གོ་བ། ག་ས་གོ་རྒྱ་མི་གུང་ཁྲན་ནང་བཞིན་རེད་སོང་ན། དེ་ནི་དངོས་གནས་དྲང་གནས་ཀྱི་ཤི་དུས་དང་དེ་ནི་རུ་ལས་རུ་དུས་ཁ་བར་དོ་ལས་འཇིགས་སྐྲག་བསམ་གྱིས་མི་ཁྱབ་པ་ཡོང་ནས་དེ་ནི་དམྱལ་བ་མནར་མེད་ལ་འགྲོ་ཡག་རེད་མ་གཏོགས། དེ་རེད། ད་ལྟ་ནས་གོ་ཡོང་ནས་སྔགས་ལ་དད་པ་བྱེད། སྔགས་ལ་མོས་པ་བྱེད། ཡི་དམ་ལྷ་འདི་འདྲ་བྱེད། དེ་མ་གོ་སྔགས་འདོན་ཡག་སྦུབས་འདོན་ཡག་དེ་ཚོ་ལ་དེ་ནི་རྩེད་མོ་རྩེ་མ་རྩེ་བ་བྱེད། རྩེད་མོ་རྩེ་ནུས་པ་ཡོད་རེད། དེ་ཕུལ་ཡག་དེ་ལ་ངེས་པར་འདོན་པ་འདོན་དུས་ངེས་པར་ཕུལ། སྒྲ་ཐམས་ཅད་པའི་སྒྲ་རྡོ་རྗེ་མ། སྒོམ། དེ་འདྲ་བྱས་ཏེ་སྒོམ་གི་ཡིན་ན་དེ་ནི་བར་དོ་ན་འཁྲུལ་སྣང་ཡོང་ཡག་གང་ག་མཆོད་པས་དྲན་ཡོང་གི་རེད། དེ་དྲན་ཡོང་དུས་ཙང་དེ་ནི་ཕན་ཐོགས་ཀྱི་རེད། འོ་དེ་བྱས། ཡང་མོ་མི་ཤེས། དེ་རེད། དེ་རེད་སོང་ང་། དེ་རེད། དེ་འོ་དེ་ཁ་ཤས་ནས་སེམས་སྒྱུ་ལུས་སུ་མི་སྡོད་ཆ་འབོད་པ་ཉན་པ་ཡིན། དབང་པོ་རབ་འབྲིང་ཐ་གསུམ་གྱི་སྡོད་ལུགས་དང་། དབང་པོ་རབ་འབྲིང་ཐ་གསུམ་གྱི་སྡོད་ལུགས་ཡོད་རེད། དཔེར་ན་གསང་འདུས་འཇིགས་གསུམ་ལ་དེ་འདྲ་བཤད་ཡོད་མ་རེད་ཟེར་གི་རེད་ད། ལུས་མ་སྤངས་མཁའ་སྤྱོད་འགྲོ་ཡག་དང་དེ་འདྲ་བཤད་ཡོད་མ་རེད། འདི་དཔེ་བདེ་མཆོག་གི་སྐོར་ལ་བཤད་ཡོད་རེད། བདེ་མཆོག་དེ་ནང་ལ་དེ་ནི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ལས་ལུས་མ་སྤངས་མཁའ་སྤྱོད་དུ་འགྲོ་ཡག་དེ་ཁོང་གི་ཐུན་མོང་མ་ཡིན་པ་རེད། ལུས་ལྷ་བུ་འདས་པ་ཙམ་གྱིས། འོ་དེ་འདྲ་ཡིན་ཙང་ང་རང་ཚོ་ལས་སླ་པོ་ཉམས་ལེན་བྱེད་ཆོག་ཡ། ནད་ཉུང་། མན་ངག་ཟབ་པོ། འོ་དེ་འདྲ་ཚོ་བོད་ལ་འདི་འདྲ་ཚོ་དར་ཡག་ད་ལྟ་བར་དུ་དར་ཡོད་རེད། དར་ཡག་དེ། འོ། སུ་གི་བཀའ་དྲིན་རེད་ཟེར་སོང་ན། འོ་དེ་སྐྱབས་རྗེ་བདེ་ཆེན་སྙིང་པོ་ཉག་གཅིག་གི་བཀའ་དྲིན་ལ་བརྟེན་ནས་བྱུང་ཡོད་རེད། དེ་ནས་ཡོངས་འཛིན་རྣམ་པ་གཉིས་ལས་བྱུང་ཡོད་རེད། དེ་ནས་ད་ལྟ་བར་དུ་ང་ཚོ་བསྡད་ཡག་དེ་དེ་རེད། འོ་ཡ་དེ་དག་ད་ལྟ་ཡོད་བཞིན་དུ་ང་རང་ཚོ་ཉམས་ལེན་བྱེད་ཀྱི་ཡོད་པ་དེ་སྐྱ་བོ་རེ་སོང་སོང་ནས་ཧ་ཐག་པ་ཐག་དབང་སོང་མ་དེ་ཚོ་འདས། འོ་དེ་འདྲ་བྱེད་ཀྱི་ཡིན་ན་དེ་ནི་དངོས་གནས་དྲང་གནས་ཀྱི་ཡག་པོ་ཡོང་རེད། ཡ། ཁོ་རང་རྒྱུད་ཐོག་སོང་ཡོད་རེད་བ། གང་ག་དེ་རེད། ཤིན་ཏུ་དེ་ནས་ཐ་མལ་པ་དེ་ལས་ཡང་བདུད་རྩི་ཐ་དུ་བ་ཅན་སྤྱི་བོ་བརྒྱུད་ནས་དངོས་གྲུབ་ཐོབ་པ་འཕེན་ལམ་གྱི་ལམ་དང་བཞི་རུ་ཡོད་ཀྱང་དེ་རེད། ད་དཔེ་ཤིན་ཏུ་ཐ་དུ་བས་ང་རང་ཚོ་ནང་བཞིན་དེ་འདྲ་ཡིན་ན་སྤྱི་བོ་བརྒྱུད་ནས་ཚེ་འདི་ལས་མ་རེད། སྐྱེ་བ་ཕྱི་མ་དེའི་ཕྱི་མ་རྗེས་སུ་ངེས་པར་དུ་འབྱུང་གི་རེད་ཟེར་བ་ད། ང་རང་ཚོ་བར་དོ་ལས་འོ་ཁ་ཤས་ལ་ཁྲིད་མི་ཐུབ། དེ་ལས་དེ་འདྲ་སྐྱེ་བ་ཅིག་ལེན་དགོས་ན་སྐྱེ་བ་གསུམ་གཉིས་གསུམ་བཞི་ལྔ་བརྒྱུད་དགོས་ན་ཡང་དེ་ནི་དེ་རྣལ་འབྱོར་མ་དེའི་དེ་ལ་རྣལ་འབྱོར་མ་ཞེས་བྱ་ར་རྗེས་མོ་ཞེས་བྱ་ར་རྗེས་མོ་ཞེས་བྱ་ར། དེ་ནི་ཐ་མལ་རྨི་ལམ་ནང་བཞིན་བཏབ་ནས་བག་ཆགས་སུ་བཞག་ཡིན་ན་སྐྱེ་བ་བརྒྱུད་ནས་སྐྱེ་བ་གཅིག་གཉིས་གསུམ་བཞི་ཕན་ཆད་ལ་ངེས་པར་དུ་ཁ་ཤས་ལ་ཁྲིད་ཀྱི་རེད་ཟེར། ད་ཐབས་ག་ཚོད་ཅིག་འདུག་ནས་ཡང་སྐྱེ་བ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་བྱིན་རླབས་ཞུས། ལས་རུང་སྦྱིན་པ་དེ་ལ་བརྩོན། ཐབས་གང་བྱས་ཀྱི་ཐབས་སྡུག་ཞིག་ཡིན་ན་ལོ་སྐྱེ་བ་གཉིས་གསུམ་ནས་དེ་ནི་དག་པ་ཁ་ཤས་ཁྲིད་ཐུབ་རེད། འདུག་རེད་ཟེར་བ་ཡོད། དེ་འདྲ་དེ་ཐབས་སྡུག་ཐབས་སྡུག་འདི་ན་ང་རང་ཚོ་སླེབས་རེད་བ། ད་དེ་ཚེ་དེ་བྱས། འདི་ཚོ་དེ་ཡིན་པ་རེད། ལམ་དང་བཞིར་ཡོད་པས་ཐམས་ཅད་ཀྱང་ཐུན་མོང་གི་ཉམས་ལེན་རྣལ་འབྱོར་11་པོ་འདིར་འདུས་ལ། ཐམས་ཅད་རྣལ་འབྱོར་པ་དེར་འདུས་པ་རེད། རྣལ་འབྱོར་11་བྱས། དེ་ཡང་གང་ཞེ་ན། རྗེ་བརྩེ་བ་ཆེན་པོས་ནད་དང་གདོན་དང་བདུད་རྩི་མྱོང་། ཚད་མེད་རྣལ་འབྱོར་བདག་བློ་ཆེ། དེ་ནད་ལྟར། འགྲོ་བ་དག་པའི་རྣལ་འབྱོར་དང་། དཔའ་བོའི་མི་ཆེན་རྗེ་ལ་ང་རེ་ཉིད་ཀྱི་ལྟ་མི་ཆོག་པའི་རྣལ་འབྱོར་དེ་ཆང་ཅན་དེ་ག་རེ་སོང་། དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཡོད་ཤ་ཟེར་བ་ར་འོ་ར། དཔེར་ན། ཁ་ཐུག་ག་མ་ཟེར་དེ་ཡང་སྒྲ་རེད། དེ་མི་རྟག་པ་རེད། དེ་མི་རྟག་པ་ཡིན་ཙང་དེ་བ་བྱས་པ་རེད། བྱས་པ་ཡིན་ཙང་མི་རྟག་པ་ཡིན་དགོས་ཀྱི་རེད་ཟེར་མཁན་དེ་སྒྲོ་འདོགས་བཅད་པ་རེད། བཅད་ད་ཁོ་ཡང་སྒྲ་མི་རྟག་པ་རེད་བསམ་ནས། མཐའ་ཡུལ་དེ་ལ། མཐའ་ཡུལ་དེ་ལ་ཐག་བཅད་ཡ་བྱེད་ར་བ། མི་རྟག་པ་རྟོགས་པ་བྱེད་ར། མི་རྟག་པ་རྟོགས་མ་ཐུབ་ནས་མི་རྟག་པ་རེད་བསམ་ནས་བྱེད་ར་བ། འོ་དེ་ལ་སེམས་འཛིན་ཟེར་གི་རེད་བ། སེམས་འཛིན་ཟེར་དམིགས་པ་དེ་ནས་དགོངས་ནས། ས་བཅད་གཉིས་ཡོད་རེད་ཟེར་གི་རེད། དང་པོ། སྒྲ་ཟེར་མཁན་དེ་ཆོས་ཅན་བཟུང་དགོས་རེད་བ། སྒྲ་ཟེར་མཁན་དེ་རེད། དེ་ཁོ་མི་རྟག་པ་རེད། མི་རྟག་པ་ཡིན་ཡ་ག་རེ་བྱས་པ་རེད་ཟེར་གི་རེད་བ། དེ་ཀུན་ཏུ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ཅིག་དགོངས་ཀ་ཡིན་དགོངས་ཡ་ག་རེ་དེ་བཤད། དེ་དགོངས་ཡ་རྗེ་བཙུན་གྱིས་བཤད། གཉིས་བཤད་བཤད་རན་གཉིས་གཉིས་བཤད་ཀྱི་ཡོད་རེད། དགོངས། དེ་ཉིད་ངོས་ཟིན་ནས་དེ་ནི་སེམས་འཛིན་ཡ་ཞེས་ནི་ས་སྐྱ་གི་ལུགས་སྲོལ་ལས། བསྐྱེད་རིམ་གྱི་ག་ས་རྣམ་པ་བཤད་པ་དང་། སེམས་འཛིན་པ་དེ་ནི་དགོངས་པ་ནི་བསྐྱེད་ལྡན་ཉམས་སུ་ལེན་པ། ས་བཅད་གཉིས་ཡོད་རེད། དེ་རེད། འོ་ཡ། དང་པོ་ནི་རྣལ་འབྱོར་11་པའི་སྔོན་དུ། རོ། རྣལ་འབྱོར་པ་བསྒོམ་པའི་སྔོན་དུ་ལྡང་དགོས་ཤིང་། དེ་ཡང་སྔོན་དུ་ལྡང་ཉལ་དགོས་པས། ཐོག་མར་ཉལ་བའི་རྣལ་འབྱོར་འདི་ལ། ད་ས་བཅད་དེ་མ་གཏོགས་བཤད་མ་ཐུབ་རེད། རྣལ་འབྱོར་པ་དེ་ནས་ཡར་ལངས་དགོས་རེད། ཡར་ལངས་པ་ལ་སྔོན་ལ་ཉལ་དགོས་རེད། དེ་ཡིན་ཙང་རྣལ་འབྱོར་ཉལ་བའི་རྣལ་འབྱོར་སྔོན་དུ་བཤད་པ་ཡིན། རྗེ་བཙུན་དེ་མ་གཏོགས་བཤད་མ་ཐུབ་རེད། ད་རང་ལུགས་ཀྱི་དེ་ཙམ་མ་རེད་ཟེར་དགོས་རེད་བ། ག་འདྲ་བཤད་སོང་ད་ཅི། ཧོ་དེ་ག་རེ་ཟེར། ཉལ་བའི་རྣལ་འབྱོར་ཟེར་ནི་མཚན་མོ་ཉལ་དགོས་རེད། མཚན་མོ་དེ་ག་རེ་ཟེར། མཁའ་འགྲོ་མ་རེད། ལྷ་ཡིན་ཞེ་ན། དེ་དང་འདི་མཁའ་འགྲོ་མ་ཡིན་པའི་ཕྱིར་ནི། ལམ་ལས་བྱས་ནི། ཐབས་ཤེས་གཉིས་ཀྱི་བྱས་ནི་ཞི་རགས་སྟོང་པ་ཉིད་རེད། སྟོང་པ་ཉིད་ནི་མཚན་མོ་ལས་ཟེར་གི་རེད། དེ་ཟེར་ཡ་རྒྱུད་ཀྱི་དགོངས་པ་ཡོད་རེད། རྒྱུད་ལས་སྟོང་ཉིད་དེ་ཟེར། ཞེས་དང་། མཚན་མོ་ཉལ་དགོས་ཡ་དེ་ག་རེ་ཟེར། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་མཁའ་འགྲོ་གི་ལམ་གྱི་གཙོ་བོ་སྙིང་པོ་དེ་སྟོང་པ་ཉིད་ཞི་རགས་སྟོང་པ་ཉིད་རེད། དེ་བརྗོད་བྱ་གཙོ་བོ་ཉམས་སུ་ལེན་པ་དང་། མ་འོངས་པ་ན་དེ་ནི་འོད་གསལ་ལྷན་དུ་སྐྱེ་བའི་ཆེད་དུ་ཉལ་བའི་རྣལ་འབྱོར་སྔོན་ལ་བཤད་པ་རེད། དེ་ངོ་སོ་རྗེ་བཙུན་མང་པོ་བཤད་ཡོད་རེད། ས་ཆ་ཚོ་དང་པོ་ནི་ལྡང་དགོས་རེད། ལྡང་བ་ལས་ནད་པ་ངན་དུ་འགྲོ་བ་དེ་ནད་ཡོད་ཀྱི་ན་ངས་ཤེས་པ་ཡིན། པ་དེ་གཙང་བཤད་ཀྱི་ཡོད་རེད། དེ་ག་ཡ་སྣང་མེད་དེ་ཀྱི་ཡོད་རེད་ད། རི་བོ་དགེ་ལུགས་པ་སེ་ཆུ་གཙང་པོ་ལས་དེ་ནི་ཁྲག་ག་རེ་བཏོན་ཡོད་རེད་ཟེར། ཁྲག་བ་དེ་བཏོན་ཡོད་རེད་ཟེར་ད། རྗེས་ལ། ཨོ་ཡ། དེ་བྱས། ཧ་ལས་ལུས་པ་གཉིད་ཁུག་མ་ད་ག་ཆགས་ན། འདུག་ལོ་ཞེ་དྲག་གོ་ཡ་ཉི་མའི་གདན་ཟེར་བ་དྲོད་ཀྱི་ཚ་ལི་ལི་ཟེར། ད་འདི་བ་ཚ་བོ་ཞིག་ད་ཡིན་ན་ཟེར་ཟེར་ནི་ག་ཚོད་དགོས། བསིལ་བུ་གི་རང་བཞིན། ཉི་མ་ལ་མ་ཉི་མ་ཡིན་ན་ཚ་བའི་བྱེད་གི་མ་རེད་བ། དེ་འདྲ་ཟེར་བ། བསིལ་ལྷག་པ་གང་སུ་སྲིད་ཡིན་ཟེར་བ་ཅན་གཉིད་ཁུག་ཚུགས་ན་དེ་འདྲ་བསམ་བློ་བཏང་ནས་ཨ་འགྲིག་གི་རེད་ཟེར་བ་རེད་ད། རང་གནས་བདེ་ཆེན་རྡོ་རྗེ་རྣལ་འབྱོར་མ། དེ་ནས་རྗེ་དང་ཕྱག་ཆེན་མེད་ཡིན། རྗེ་བ་མེད་ཀྱི་ཕྱག་ཆེན་མ་རང་བྱས་ད་པ་ཁོ་རང་ཚོ་མ་རང་བྱས་ཉེ་སྐོར་བ་ཅི་ནང་བཞིན་ཞིག་ཨེ་དེ་མེད། རྣམ་པ་ཅན་དང་གསལ་ཡོད། མགོ་བོའི་ཐད་དུ་དེ་ནས་སེང་གེའི་ཁྲི་ཡི་སྟེང་ལ་དེ་ནས་བླ་མ་དང་དཔའ་བོ་རྡོ་རྗེ་ཆོས་ཀྱི་རྣམ་པར་བཞུགས་པ་ལ་མོས་གུས་གདུང་ཤུགས་དྲག་ཞིང་ས་ད་བླ་མ་ལ་གསོལ་བ་ཐོབ་ཞུ་ཟེར་བ་རེད། རང་དང་བླ་མ་དང་ལྷར་གསལ་བ་ཡང་ནས་ཡང་དུ་གསལ་དུ་ཡང་ནས་ཡང་དུ་དྲན་དེ་དྲན་ནས་ཨ་དེ་ཡོད་སང་དྲན། ནས་རྣམ་རྟོག་བརྒྱད་ཀྱིས་བར་མ་ཆོད་པ་དེ་བར་རུ་ལས་དེ་ནི་ག་ས་གོ་རྩེད་མོ་རྩེ་ཡག་དང་དེ་ནི་འདོད་ཆགས་ཞེ་སྡང་གི་རྣམ་པ་ཚོ་དེ་འཆར་མ་བཅུག་བྱས་དད་པ་དེ་པ་ཡལ་མ་བཅུག་བྱས་ཨ་དེ་འདྲ་ཟེར་ནི་བསམ་པ་བཏང་ནས་ཉན་ཤོག་ཟེར། ཨ་དེ་དེ་ཉན་ཐུབ་ཐུབ་དགོས་རེད། དེ་ཉན་ནས་དེ་ནི་ད་ལྟ་དེ་ཉན་མ་ཐུབ་ན་གྲོགས་ཚོ་ཡོད་ནའང་དེ་ལྟ་བུ་དགོངས་ཟེར། ནི་ཁོ་ལ་ཁོ་ལ་དེ་ནང་ནས་ཤིང་ཨོ་ད་ཁྱེད་རང་གཉིད་ཁུག་དྲན་འདུག་ད་བླ་མ་ལ་གསོལ་བ་བཏབ་དེ་འདྲ་དགོངས་ཤོག་ལ་ཤོག་ཟེར་ཡ་རེད་ན་ཨ་འཇུག་ཙམ། ཨ་ཞེ་དྲག་ལ་གཉིད་ཁུག་ནི་ཁུག་མ་ཐུབ་ར་བ། གཉིད་སད་པ་ན་ཟེར་བ། གཉིད་སད་པ་ན་དམིགས་པ་མ་བརྗེད་པར་གསལ་འདེབས་བྱེད་པའི་ངང་ནས་གཉིད་ལོག་པར་བྱེད་དོ་ཟེར་བ། དེ་ནས་གཉིད་མ་སད་བར་དུ་པས་ཀ་ད་ལོ་སད་སོགས་བཏབ་པའི་སྒང་བྱས་ནས་གཉིད་ཁུག་འདུག་དེ་དང་པས་ཅི་དྲན་གི་དང་ལམ་སང་གཉིད་ཁུག་དུས་དེ་རྨི་ལམ་སུམ་བཏང་ཡོང་གི་ཡོད་བ་ང་རང་ཚོ། དེ་གཏི་མུག་འདྲ་པ་ཅིག་སེམས་ནང་བསམ་པ་བཏང་བྱས་ཅི་དྲན་གི་དེ་ཅི་འདི་གི་ནི་དེ་རྨི་ལམ་བཏང་ཡོང་གི་ཡོད་བ་དེ་ནང་བཞིན་བྱས་ནས། གཉིད་ཁུག་ཤོག་དེ་གཉིད་ཁུག་སོང་གཉིད་དེ་པས་དགེ་བ་རེད་ནོ་རྣལ་འབྱོར་མ་དགོངས་རྒྱ་རེད། གཉིད་ཚེ་ཚད་སོང་ཁུག་གི་ཡིན་ན་འདྲ་དེ་པས་དགེ་བ་ལ་འགྲོ་ཚར། དགེ་བ་ལ་འགྲོ་མ་ཚད་ཧང་བླ་མེད་ཀྱི་གནས་གནས་ཚུལ་ལས་ཚར། དེ་ལྟར་གཉིད་ཀྱི་གཉིད། དེ་ལྟར་ཉིན་གཅིག་གི་དྲོད་འབར་བ་བསྒོམས་པས། ཞུ་བདེ་ཉག་གཅིག་ལྷག་ཞིང་ཟེར། ཞེས་དང་། ཉིན་གཅིག་པའི་དྲོད་སྦྱང་བཞིན་མོ་བསྒོམ་པ་ཡིན་ཙང་ང་རང་ཚོ་ཞུ་བདེ་གི་ཉག་ཏུ་གཅིག་ལྷག་ཞིང་། རྫོགས་རིམ་གྱི་སྐབས་མི་དམིགས་པའི་སྟོང་པའི་རྟེན་བཤད་དང་ཡང་འགྲོ་དགོས། ཉི་མ་དྲོད་ཚ་པོ་ཚོ་དགོས་ཡག་དེ་ལས་རྫོགས་རིམ་གྱི་མི་ཤེས་དེ་བྱ་ཡག་འགྲོ་གི་རེད། དེ་ལྟ་བུའི་ནད་ལུགས་གཉིས་པོ་གང་བྱས་ཀྱང་སྦྱང་གཞི་ལས་ནད་ཀྱི་དབང་ལས་ཀྱང་ནད་མང་དབང་གིས་སྐྱེས་པའི་ཕྱི་སྣོད་ཀྱི་འཇིག་རྟེན་འཇིག་པ་དང་། བཅུད་ཀྱི་སེམས་ཅན་འཆི་བ་དང་། ཁྱད་པར་རང་གཞན་ཐམས་ཅད་ཐ་མལ་པ་ལས། རང་གཞན་ཐམས་ཅད་ཐ་མལ་པ་ཐམས་ཅད་ལ་ཉམས་ལེན་གྱིས་རྩིས་མ་ཟིན་པར་གཏི་མུག་གི་རྐྱེན་ལས་ལྷུང་སྟེ་དུད་འགྲོ་བཞིན་དུ་གཉིད་ལོག་པའི་མི་དགེ་བ་དང་བཏང་སྙོམས་ལུང་མ་བསྟན་གྱི་ལས་སུ་འགྲོ་བ་ཐམས་ཅད་སྦྱང་བྱེད་ནད་ཡོད་རྣལ་འབྱོར་འདི་ཉིད་ཀྱིས་ལམ་གྱི་རྣམ་པར་འགྱུར་ཏེ། ད་འོ་ན་ག་རེ་ཟེར་ནད་ལོ་དུད་འགྲོ་ནང་བཞིན་གང་ཡང་བསམ་པ་མ་དང་འདོད་ཆགས་ཞེ་སྡང་གཏི་མུག་གི་ས་ཉིད་ནི་པས་རྒན་བྱའི་བློ་ལས་ཉེ་བ། རྒན་བྱའི་བློ་ལས་ཉེ་ན་ལྷ་ཡི་ཉེ་སྟངས་ཡིན་ཉེ་མི་ཐུབ་ཟེར་འདོད་ཆགས་གཅིག་རེད། ཁོ་བོ་དེ་ནི་དུད་འགྲོ་གི་ཉེ་སྟངས་ཡིན་གཏི་མུག་གཅིག་རེད། ལག་པ་གཡས་པ་ཡར་བྱས་འདི་ནི་ཞེ་སྡང་གཅིག་རེད། ད་ད་ཅི་ནང་བཞིན་ཉེ་དགོས་ཀྱི་ཡོད་རེད། ཞེ་སྡང་དེ་ལས་ཉེ་ནི་ཡག་པོ་ཡོད་པ་རེད། དེ་བྱས་ཞེ་སྡང་དེ་རྒན་བྱའི་བློ་ལས་ཉེ་ངེས་དེ་ལྷ་ཡི་ཉེ་སྟངས་ཡིན་པ་རེད། ཁ་དང་དེ་འདྲ་ཡིན་ན་ག་ཚོད་ཁ་གང་དོན་ཆེན་ལོངས་སྤྱོད་འགྲོ། དེ་ནི་ནད་ཚ་ཡག་ཡོང་གི་ཡོད་པ་རེད། ཨོ་ཁ་བོ་དེ་ནི་དུད་འགྲོ་གི་གཏི་མུག་ཡོད་པ་གཏི་མུག་ཅི་ཡ་ཡོད་རེད། ད་ནི་ཐང་དེ་འདྲ་ཟེར་ནས་ཤོག་ཨ་དེ་ཚོ་གང་ག་ཕར་སྦྱངས་ནས། ཕར་སྦྱངས་ནས་ཕར་སྤངས་ནས། རང་ལུགས་ནས་རྗེ་བཙུན་རྣལ་འབྱོར་མ་དེ་ཕར་སྦྱངས་ནས་དེ་ནི་རྗེ་བཙུན་རྣལ་འབྱོར་མ་དགོངས་ནས་དེ་ནས་དེ་ལམ་དུ་འཁྱེར། གཉིད་དེ་ཐ་མལ་པའི་གཉིད་དེ་ཕར་སྦྱངས། གཉིད་དེ་པའི་ཐ་མལ་དུ་མ་ཤོར་ལམ་ལས་ཚུར་བསྒྱུར། དེ་འདྲ་དེ་ནས་ཕན་ཆད་ད་གཉིད་ཆོས་སྐུ་གཉིད་ཆོས་སྐུ་དུ་བརྩི་བ། གཉིད་ཆོས་སྐུ་དུ་བརྩི་བ་དེ་གོང་སོང་ན་དེ་ནི་མ་འོངས་པ་ན་ཆོས་སྐུ་འབྲས་བུ་ཆོས་སྐུ་ཐོབ་ཀྱི་རེད། དེ་དགོས་པ་དེ་ཡོད་རེད། འོ་དེ་རེད། ནད་ལུགས་སྦྱང་བ་དེ་རེད་དེ། གཉིས་པ་ལྡང་ཡོད་རྣལ་འབྱོར་ནི་ཟེར་ད་འདི་མ་ལོག་བཞག་ཆོག་རེད། དེ་ལྟར་གོང་དུ་ནད་ལུགས་གཉིས་ཞེས་འབྱུང་བ་ལྟར་ལྡང་ལུགས་གཉིས་ཏེ། དེའང་དང་པོ་ནི་སྟོང་ཉིད་ཀྱི་ངང་ལས་ཚར་ཐོ་རངས་ཀྱི་ནང་དུ་ཕྱག་རྒྱའི་ཆ་ཙམ་ནང་སོང་ཡང་རང་ལྡང་རན་པ་དེར། ནམ་མཁའ་ལ་ཁ་ཤས་ཀྱིས་དཔའ་བོ་དང་རྣལ་འབྱོར་མ་རྣམས་ཀྱིས་དར་དམར་སྒྲོམ་ལོ་ཁྲི་ལོ་ཁྲིད་པ་དང་དེ་ཡི་རྗེས་རྗེ་བཙུན་མ་རྗེ་བཙུན་ཡབ་ཡུམ་ཐུན་མོང་མ་ཡིན་པའི་ཡི་གེ་བདུན་པའམ། ཡི་གེ་བདུན་པ་ཨོཾ་ཧྲཱིཿཧ་ཧ་ཧཱུྃ་མེ་སོགས་དེར་སོགས་རེད། ཐུན་མོང་མ་ཡིན་པའི་ནུས་ནི་ཨོཾ་གསུམ། ཨོཾ་གསུམ། ཨོཾ་ཧྲཱིཿ་ཧ་ཧ་ཧཱུྃ་ཧཱུྃ་ཟེར་ཟེར་ནས་བཞི་ལྡན་མ། ཨོཾ་བཛྲ་པཱ་ཎི་ཙཱ་ཎི་ཧཱུྃ་ཧཱུྃ་ཟེར་དེ་རེད། དེ་བྱེད་པ་ཟེར་ཆོག་རེད། ད་ཐུན་མོང་མ་ཡིན་ཨོཾ་ཨོཾ་ཨོཾ་ཟེར་ཨོཾ་གསུམ་མ་སྒྲ་ལྷང་ལྷང་བརྗོད་པའི་རྐྱེན་བྱས་ནས་གནད་སད་པར་བསམ། གནས་ལུགས་སྔ་མ་ལྟར་བྱས་ནས་འོད་གསལ་ལས་སྟོང་ཉིད་དེའི་ངང་ལས་ཆ་ལས་ཉམས་འཕར་བ་བཞིན་དུ། དེ་ནི་ངོར་གནས་འཇིགས་ཆེན་རྡོ་རྗེ་རྣལ་འབྱོར་མ་རྒྱན་དང་ཕྱག་མཚན་སྤངས་པའི་སྐུར་ལམ་གྱིས་བླངས། ཕྱི་མ་ལྟར་ན་རང་ལྷར་གསལ། ད་རང་ལྷར་གསལ་བ་བླ་མ་མདུན་གྱི་བླ་མ་ལ་གསོལ་བ་བཏབ་པའི་ངང་ལས་གནས་ཁང་ལ་གཞལ་ཡས་ཁང་ལ་ལས་བལྟས། དག་གསལ་གནས་མེད་ཀྱི་ངོ་བོ་ཆོས་འབྱུང་དམར་པོ་གྲོགས་སོགས་ནས་རྣལ་འབྱོར་མར་གསལ་བཏབ། དེ་ནས་མདུན་གྱི་བླ་མ་ལ་ཆེད་དུ་དམིགས་པ་བྱས་ནས་བླ་མ་འོད་དུ་ཞུ་ནས་རང་ལ་ཐིམ་པས་སྔར་ལས་ཀྱང་གསལ་བར་བསམ། དེ་ལྟར་སྦྱང་གཞི་མ་དག་པའི་སྣོད་བཅུད་ཀྱི་འཇིག་རྟེན་ཆགས་པ་དང་བཅུད་ཀྱི་སེམས་ཅན་འཆི་བ་དང་རང་གཞན་ལ་དེ་ནི་གནས་ག་ས། རང་གཞན་ཐམས་ཅད་ལས་དང་པོའི་དེ་ནི་སྣང་བ་བུན་བུན་དུ་འཆར་བའི་གནད་ཀྱི་རྟོག་པ་རྣམས་སྦྱང་བར་བྱེད་ཟེར་བ་དང་ག་རེ་སྦྱང་ཡག་དེ་དེ་རེད། སྣོད་ཀྱི་འཇིག་རྟེན་འཇིག་པ་དང་བཅུད་ཀྱི་སེམས་ཅན་འཆི་བ་དང་དེ་ནི་ད་དུང་འཆི་བ་དང་དེ་ནི་ཐ་མལ་པའི་རྣམ་རྟོག་དེ་ཚོ་རྣམ་རྟོག་དབང་གིས་གནད་ཀྱི་བ་སྦྱངས་ནས་རྣལ་འབྱོར་བྱེད་རྣལ་འབྱོར་འདི་གིས་སྦྱང་གི་རེད། སྦྱངས་འབྲས་དེ་ནི་དག་པའི་སྣང་བ་རྒྱས་ཏེ་དེ་ནི་བསྒོམས་པའི་འབྲས་བུ་སྤྲུལ་པའི་སྐུ་མངོན་དུ་བྱེད་པ་རེད། བ་དེ་གསུམ་བ་དང་དེ་རེད། ད་གསུམ་པ་བདུད་རྩི་མྱོང་བའི་རྣལ་འབྱོར་སྐོར་དུ་བཞག་འདི། ད་དེ་ནས་ག་ཚོད་ད། མི་འདྲ་བའི་ཞི་མི་ཐེག་པའི་ངོ་བོ་ར་ཡང་། འོ་རེད་ཟེར་བ་རེད། འདྲིས་གཉིས་ཟེར། གཉིས་བྱས། མ་འཇོག་ན་བདུད་རྩི་རིག་པ་ནང་མཆོད་ལྟ་བུའི་ནང་མཆོད་མྱང་ནང་མཆོད་བྱིན་གྱིས་བརླབས་བྱས་དེ་ཁ་བཤད་ཁ་དག་པ་བྱས་མ་བདེན་དགོས་དེ་ས་དུས་ད་ཁྲུས་རྒྱག་ཡང་བཟང་ནས་ཁྲུས་རྒྱག་རེད་དེ་ཚོ་གང་ག་བྱས་ད་སོང་ད་ཡེ་དེ་ཡེ་དེ་དེ་ད་བདེན་དགོས་དེ་དེ་དེ་ནས་ནང་མཆོད་དེ་བདུད་རྩི་མྱང་ཡང་རྣལ་འབྱོར་བྱེད་དགོས་རེད། བདུད་རྩི་མྱང་ཡང་རྣལ་འབྱོར་དེ་ག་འདྲ་བྱེད་དགོས་རེད་ཟེར་ན། བདུད་རྩི་རིག་པ་སོང་རེད་སོང་བ། བདུད་རྩི། བདུད་རྩི་དེ་རེད། འདི་ཟེར་འདུག་བ། ཨོཾ་ཨཱཿཧཱུྃ་བརྗོད་ནས། གཡས། ལག་པ་གཡས་ཀྱི་མཐེབ་སྲིན། ལག་པ་གཡས་ཀྱི་མཐེབ་སྲིན་འདི་ཟེར་མཐེབ་སྲིན། དེ་ནི་ཆོས་འབྱུང་གིས་བྲིས་པའི་ཆོས་འབྱུང་། ཆོས་འབྱུང་རྣམས་ཀྱིས་བྲིས་པའི་ཁུལ་བྱས། དེའི་དཀྱིལ་ནས་དེ་བདུད་རྩི་སྣོད་བུམ་ནང་ནས་གཅིག་པ་བཞག་དགོས། འདི་མྱང་། ཨ་དེ། ཨོཾ་ཨཱཿཧཱུྃ་ཟེར་བརྗོད་ནས། གཡོན་སྐོར་ཆོས་འབྱུང་འདི་བྲིས་པའི་ཁུལ་བྱས། དེ་ནི་ནི་ལས་སོང་དེ་ནི་ཡར། ཆོས་ནང་ཆོས་ལས་ནི་ལས་གཡོན་སྐོར་བྱས། དེ་ཆོས་འབྱུང་ཟེར་ནས་བྲིས་པའི་ཚུལ་ཙམ་བྱས། དེའི་དཀྱིལ་ལ་དེ་བདུད་རྩི་ནང་བླངས་ནས་དེ་ནི་དཀྱིལ་ལ་བཞག་ཨོཾ་ཨཱཿཧཱུྃ། གཡོན་སྐོར་བྲིས་པའི་ནང་ནས་བདུད་རྩི་བླངས་ཏེ། ལྕེ་ལ་བཞག་ཅིང་མྱངས་པས། ལྕེ་ལ་བཞག་པ་མྱངས་ནས་ལུས་སེམས་ལུས་ཐམས་ཅད་ལ་དེ་ནི་ཡེ་ཤེས་ཀྱི་བདུད་རྩི། དེ་ཡང་ཡེ་ཤེས་ཀྱི་བདུད་རྩི། པས་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་ནང་ཆེན་བྱིན་རླབས་ནང་བཞིན་བདུད་རྩི་དེ་མེ་ལྕེ་ཡིས་ཁྱེར་ནས་ལུས་ཐམས་ཅད་པ་བདག་ཁམས་འོད་ཟེར་འཕྲོས། ད་ནི་ལུས་ཀྱི་སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་དང་། ཁྱད་པར་དུ་ནད་དང་ནད་གདོན་སྡིག་སྒྲིབ། ཁྱད་པར་དུ་ད་ལྟ་དེ་སྒོམ་རྒྱབ་པ་ལ་དེ་ཚོ་གི་བར་ཆད་དང་དེ་ཚོ་ཁམས་ལྷག་མེད་དུ་པ་དག་སོང་བསམ། སྡིག་སྒྲིབ་རེད་བ། སྡིག་སྒྲིབ་ནད་གདོན་ཐམས་ཅད་ཉི་མ་ཤར་བ་ན་མེད་པ་རང་སངས་ལ་སོང་བ་ནང་བཞིན་སངས་ཀྱིས་དག་གོ་སོང་བ། ད་ཉི་མ་ཤར་འོང་དུས་ད་ནི་ནག་ཁུང་གི་གློག་སྤར་ངོས། ག་སོ་ནག་དེ་ནག་ཁུང་དང་པའི་ག་སོང་ཆ་མེད་དུ་སྲིད་ཏིས་སུ་འགྲོ་ར། དེ་ག་ནང་བཞིན་ལུས་ལ་པའི་སྡིག་སྒྲིབ་པ་ནག་ཁུང་ཁུང་དུ་ཡོད་པ་སོང་དུས་བདུད་རྩི་དེར་འོད་ཟེར་འཕྲོས་ནས་པའི་སངས་ག་སོང་ཆ་མེད་དུ་པ་དག་ནས་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར་སོང་ཟེར་དང་དྲན་དགོས་རེད། དེ་ནང་ཆོས་ཅི་རིགས་དུ་བཞག་ནས། འོ་ཡ། བདུད་རྩི་དྭངས་མ་ཞོག་ར་ད། དྭངས་མ་ནུས་མཐུ་དེ་ཚོ་གང་ག་པར་ཞོག་ལུགས་པ་ད། དྭངས་མ་དེ་གི་བདུད་རྩི་དྭངས་མ་ཐམས་ཅད་སྙིང་གའི་བླ་མ་ཡོད་ནོ་སྐད་འདུས་ཡོད་ར་ད་ཅི་བླ་མ་མ་བསྟེན་ནས་སྙིང་གར་བཞག་ཡོད་ར་དེ་ལ་ཕུལ། སྙིང་གར་ཡོད་དེ་ལས་དྭངས་མ་བདུད་རྩི་གི་དྭངས་མ་གཅིག་དེ་བླ་མ་དེ་ལ་ཕུལ། ཐམས་ཅད་འདུས་པའི་ཡི་དམ་ཐམས་ཅད་འདུས་པའི་སྐྱབས་གསུམ་ཐམས་ཅད་འདུས་པའི་བཾ་ཡིག་བླ་མ་བཾ་ཡིག་གི་དམར་པོ་དེ་ལ་གསལ་ཏོ་ཡོད་ར་ད། ཡི་གེ་བཾ་ཅིག་ཡོད་ར་དེ་བ་བཾ་འོ་དེ་ལ་གསལ་དེ་ལ་ཐིམ་སོང་བསམ་དེ་ལ་འབུལ། དེ་ད་སངས་རྒྱས་ཐམས་ཅད་འདུས་པའི་དེ་ལ་སངས་རྒྱས་ཐམས་ཅད་མཆོད་པ་ཡིན་བསམ་དེ་ལ་ཕུལ། དེ་ནས་ཉི་མ་བྱིན་ཡོན་མདངས་དང་ལྡན་པ་བྱས་ཏེ་དེ་བཾ་ཡིག་དེ་ལ་ནང་ཆེན་དུ་ཕུལ་བ་དང་གཟི་བརྗིད་ཆེ་རུ་འདུག་ཉི་མ་བྱེ་བ་གཟི་བརྗིད་དང་ལྡན་པ་བཾ་ཡིག་ལ་གཟི་བརྗིད་འོད་ཆེན་པོ་ཅིག་རེད་སོང་ན་གནས་ཤིང་རྗེས་སུ་སོང་། འོ་དེ་བཞིན། དེ་རྗེས་དེ་བརྗོད་མ་རེད་ད། ལྡན་པར་བྱ་སྟེ་བདེ་བ་ཆེན་པོ་རྒྱུད་ལ་སྐྱེས། དེ་བདེ་བ་ཆེན་པོ་སྐྱེས་རང་སེམས་ལ་བདེ་བ་ཆེན་པོ་སྐྱེས་སོང་། བདེ་བ་དེ་གི་སྟོང་པ་ནི་ངས་འདི་སྟོང་དབྱེར་མེད་ཀྱི་རྩེ་གཅིག་ཏུ་རྩེ་གཅིག་ཏུ་བཞག་པ་བཞག་སྟེ། འདི་ཚེ་ང་ལ་རྩེ་གཅིག་ཏུ་བཞག་བཞག་ཟེར་ཏེ། འདི་ནི་གཞན་དུ་ཐུན་གྱི་མགོར་བདུད་རྩི་རིག་པ་ཁ་དག་པར་བྱས་གསུངས་པ་དང་འདྲ་ཞིང་། ད་གསང་འདུས་དང་རྗེ་ཤེས་རིག་ལ་བདུད་རྩིའི་རིལ་བུ་ཁ་དག་པར་བྱ་ཞེས་གསུངས་ཡོད་རེད། འོ་དེ་དང་གཅིག་པ་རེད། ད་ལྟ་བདུད་རྩི་ན་ཡི་རྣལ་འབྱོར་ཟེར་མཁན། རྗེ་ཤེས་དང་གསང་འདུས་དེ་བདུད་རྩིའི་རིལ་བུ་ཁ་དག་པར་བྱ་གསུངས་ཡོད་རེད་བ། མགུ་ལས་འོ་དེ་རེད། དེ་ག་རེ་ཡིན་ན་རྗེ་ཤེས་ཡིན་ན་གསང་འདུས་ཡིན་ན་ག་རེ་ཡིན་ན་དེ་ནི་ཁ་ཚ་སྒོམ་རྒྱག་དུས་སྔོན་ལ་འདོན་དགོས་དེ། དེ་ནི་ཁྲུས་དེ་ཚར་དུས་ནང་མཆོད་བྱིན་གྱིས་བརླབས་པའི་ནང་མཆོད་དེ་དགོས་པ་རེད། ངེས་པར་དུ་དགོས་པ་རེད། ནང་མཆོད་ཉི་མ་རྟག་པར་བྱས་ནས་དེ་བྱིན་གྱིས་བརླབས་པ་དེ་མྱང་དགོས། དེ་མྱང་དུས་ནང་མཆོད་དེ་བས་ཚིག་དྲུག་མེད་པ་དེ་བྱས་ནས་མགོ་སྐྲ་དཀར་དང་སྣེ་མོ་དེ་ཚོ་མི་སྐྱེ་བ་དང་། ལོ་ག་ས་ལོ་རྒས་མ་རྒས་ཡ་མེད་པ། ཤ་དེ་རུས་པ་ལོ་ཆུང་ཆུང་གི་ཤ་ནང་བཞིན་ཞིག་བསྡད་ཀྱི་རེད་ཟེར། དེ་ནང་མཆོད་དེ་བ་ཤོད་མ་བྱ་ཞེས་དེ་བྱིན་གྱིས་བརླབས་ཡ་དེ་མྱང་དེ་ཉི་མ་རྟག་པར་མ་ཞིག་དམིགས་པ་བྱེད་ཀྱི་ཡིན་ན། ག་རེ་ཡོད་རེད་ཟེར་ན་མགོ་སྐྲ་དཀར་ཡང་སྐྱེ་གི་མ་རེད། མི་ཁ་ལ་སྣེ་མོ་ཡང་ཡོང་གི་མ་རེད་ཟེར་གྱི་རེད། ཚེ་རིང་པོ་ཡོང་གི་རེད་ཟེར་གྱི་རེད། ཚིག་དྲུག་བྱེད་དགོས་པ་རེད། བི་ལ་བྱིན་རླབས་བྱེད་རོགས་ཟེར་དགོས་པ་རེད། ཨ་དེ་འདྲ་བྱིན་རླབས་ཡོད་བསམ་པ་དེ་འདྲ་དགོངས་ཀྱི་ཡིན་ན། ག་ས་བཅུད་ལེན་གྱི་རིལ་བུ་མཆོག་ཏུ་གྱུར་པ་དེ་རེད། དེ་ད་ལྟ་ནས་བྱེད་དགོས། ལོ་ཆུང་སྐབས་སུ་ཡག་པོ་བྱེད་དགོས་རེད་མ་གཏོགས་ལོ་རྒས་ཡོང་དུས་ཙང་དེ་ནས་གང་ག་ཚར་རེད་བ། དེ་བ་བཟོ་ས་རག་གི་མ་རེད། རེད་བ། ལོ་མར་རྒས་སྐབས་པ་རྒས་ཁ་པོ་རེད་གི་རེད། ལོ་ཆུང་ཆུང་ཐོག་ཡག་པོ་བྱེད་ཀྱི་ཡིན་ན། ལ་སང་ལོ་15་16་གི་ནི་མགོ་དཀར་པོ་ཅིག་སྐྲ་དམར་པོ་ཅིག་ལུས་པོ་ཆུང་ངུ་བྱེད་ཀྱི་འདུག་བ། དེ་འདྲ་མ་རེད་ཡ། ཐབས་ཤེས་བ་འདི་ཡོད་རེད། ཤི་ལ་ཨེ་ཤི་བསྟེན་དགོས་མ་རེད། གང་ཡང་བྱེད་དགོས་མ་རེད། སོ་སོ་མན་ངག་ལ་ཡིད་ཆེས་དད་འདུན་བྱེད་ཀྱི་ཡིན་ན། དེ་འདྲ་ཡོད་རེད། སོང་ཙང་ཡིན་ན་དེ་རེད། དེ་ནང་རེད། ནང་མཆོད་འདུག་དེ་དང་པོ་ནང་མཆོད་རིལ་བུ། ཨོ་ག་ས་རེད། ང་རང་ཚོ་འདི་བླ་མ་བརྒྱུད་པ་རེད་དང་དེ་ཚོ་ལས་ཡོད་ར་རེད་པ། ཟླ་བ་ས་ལ་འདི་ཚོ་ཡོད་ར་བ། དེ་ཚོ་རིལ་བུ་དེ་འདུག་དེ་ནི་ད་ཆོས་ཇ་ཁུ་ལས་ཚོ། ནས་ཇ་ཁུ་དེ་ཞེ་སྡང་བྱ་ལུགས་དེ་ཉི་མ་རྟག་པར་བྱེད། ནས་ཉི་མ་ནང་མཆོད་བྱིན་གྱིས་བརླབས་རེད། དེ་བྱེད་དེ་ནང་བཞིན་བྱེད་བྱེད་པ་ཧམ་པོ། དེ་ནང་བཞིན་དེ་འདྲ་ནང་དང་འདི་ནང་བཞིན་བྱེད་མ།